རྣམ་པ་ཚོ་སྐུ་ཁམས་བཟང་། ཟླ་བ་སྔོན་མའི་ནང་ལ་ཡ་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་ཡ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དང་ད་ག་ནང་བཞིན་གྱི་རྒྱལ་ཡོངས་མི་དམངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་འདུ་བྱས་ཚོགས་ཡོད་རེད། དེ་རིང་གི་གླེང་མོལ་ལས་རིམ་འདིའི་ནང་ལ་ཡ་ཚོགས་འདུ་དེ་གཉིས་དང་འབྲེལ་བའི་སྐོར་དང་། ད་ག་ནང་བཞིན་གྱི་ཨ་རིའི་སྲིད་འཛིན་གྱི་ཉེ་ཆར་གསར་འགོད་ལྷན་ཚོགས་ཤིག་ལ་ཡ་ཧོང་ཀོང་དང་ཏོག་དབྱིབས་གཉན་རིམས་གཉིས་དང་འབྲེལ་བའི་སྐོར་ལ་ཡ་རྒྱ་ནག་ལ་ཡ་སྐྱོན་བརྗོད་ཤུགས་ཆེན་པོ་ཞུས་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ད་ཆབ་སྲིད་ཀྱི་འགྱུར་ལྡོག་འདི་ལ་ཡ་ད་ང་ཚོ་བོད་པའི་གི་གནད་དོན་འདི་ག་འདྲ་ཆགས་ཀྱི་ཡོད་མེད་དང་། ད་ག་ནང་བཞིན་གྱི་སྤྱི་ཟླ་6་པའི་གི་ཚེས་4་ཉིན་མོ་འདི་ལ་ཡ་རྒྱ་ནག་གི་འབྱོར་ལྡན་མི་སྣ་ད་ཁོ་རང་གི་མིང་ལ་ཡ་ཀོ་ཝིན་ཀུའིས་ཞེས་ཞུ་བསྡད་ཀྱི་འདུག་ཁོ་རང་གིས་རྒྱ་ནག་རྒྱལ་ཕྲན་མཉམ་འབྲེལ་རྒྱལ་ཁབ་དབུ་བརྙེས་པའི་བསྒྲགས་གཏམ་ཟེར་ཡ་ཅིག་བསྒྲགས་གཏམ་ཅིག་འདུག་ཅེས་སྤེལ་བྱས། བསྒྲགས་གཏམ་འདི་རྐྱེན་པས་ཀྱི་ད་ང་རང་ཚོ་གི་ད་ཅིག་བོད་དོན་དང་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་གང་ལྟར་ད་གནད་དོན་གསུམ་ཅིག་གི་ཐོག་ལ་ཡ་ད་ནས་འདུག་ཅེས་གླེང་མོལ་ཞུ་ཡ་ཡིན། དེ་རིང་གི་གླེང་མོལ་ལས་རིམ་འདིའི་ནང་ལོགས་ལ་ཡ་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ནང་ལོགས་ལ་ཡ་རྒྱ་རིགས་འབྲེལ་མཐུད་པའི་གི་ཕྱག་ལས་གནང་བཞིན་པ་སྤྱི་ཟུར་འབའ་བ་སྐལ་བཟང་རྒྱལ་མཚན་ལགས་དྲ་ལམ་བརྒྱུད་བྱས་འདུག་ཅེས་མཉམ་ཞུགས་གནང་གི་ཡོད། ཐོག་མ་དེ་ལ་ཡ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ང་ཚོའི་གི་ལས་རིམ་འདི་ནང་ལོགས་ལ་ཡ་མཉམ་ཞུགས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ད་དེ་ནས་འབའ་བ་སྐལ་བཟང་རྒྱལ་མཚན་ལགས། ད་ད་ལྟ་ང་ཚོ་ད་ལྟ་ངས་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་རེད། ང་ཚོ་གནད་དོན་གསུམ་ཞིག་གི་ཐོག་ལ་ད་ནས་འདུག་ཅེས་གླེང་མོལ་ཞུ་ཡ་ཡིན་དུས། དང་པོ་དེ་ལ་ཡ་ངས་འདི་བཀའ་འདྲི་ཞུ་གི་ཡིན། ད་ལྟ་ད་ཉེ་ཆར་རྒྱ་ནག་པེ་ཅིང་ལ་ཡ་ཚོགས་པའི་གི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དང་ད་ག་ནང་བཞིན་གྱི་རྒྱལ་ཡོངས་མི་དམངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་ཟེར་ཡ་འདི་གཉིས་ནང་ལོགས་ལ་སྤྱི་ཡོངས་ཀྱི་གནད་དོན་ག་རེ་ཐད་ལ་ཡ་འབྲེལ་བ་ཆགས་ཀྱི་ཡོད་རེད། འདི་སྐོར་ལ་ཡ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས། ཐོག་མ་དེ་བོད་མིའི་སྒྲིག་འཛུགས་ཀྱི་ནས་བརྙན་འཕྲིན་གསར་འགྱུར་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་རྒྱ་ནག་གི་ཚོགས་ཆེན་གཉིས་ལབ་དུས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུ་དང་རྒྱ་ནག་ཆབ་སྲིད་གྲོས་མོལ་ཁང་གི་ཚོགས་འདུ་གཉིས་དེ་ལོ་ལྟར་ཆགས་ཕྱི་ཟླ་3་པ་ནང་ཚོགས་ཀྱི་ཡོད་རེད། དེ་ཚོགས་འདུ་དེ་གཉིས་དེ་སྤྱི་ཡོངས་ཀྱི་རྒྱལ་སྤྱི་གི་སྟེང་ལ་ནི་རྒྱ་ནག་གི་གནད་དོན་གྱི་འགྱུར་བ་ག་འདྲ་ཅིག་འགྲོ་ས་རེད། ནི་གཞུང་གི་ལས་འཆར་ག་འདྲ་འདུག་འདས་པའི་གི་ལས་དོན་ག་འདྲ་འདུག་སྔོན་རྩིས་དང་འབྲེལ་བའི་ཐོག་ལ་ད་དེ་ལྟ་ས་འདྲ་མོ་གཙོ་བོ་དེ་ཆགས་བསྡད་ཡོད་རེད། ད་ལོ་རྒྱ་ནག་ཝུ་ཧན་ནས་མཆེད་པའི་གི་ནད་དུག་དེ་གི་རྐྱེན་གྱིས་ཨ་ནི་ཕྱི་ཟླ་3་པའི་གི་ནང་ལ་ཚུགས་དགོས་ཡག་གི་དེ་ཕར་འགྱངས་བྱས་ཏེ་ཕྱི་ཟླ་5་པའི་གི་ཚེས་21་ནས་ཨ་ནི་27་བར་དུ་ཕར་འགྱངས་བྱེད་དགོས་ཆགས་པ་རེད། ད་དེ་ཚུགས་དགོས་ཡག་གི་དང་པོ་གི་དགོས་དམིགས་གཙོ་བོ་དེ་རྒྱ་ནག་གི་ནད་དང་ག་རེ་ཟེར་དགོས་རེད། ནད་དུག་ཆེན་པོ་དེ་གི་རྒྱ་ནག་སྤྱི་ཡོངས་ཀྱི་ཨ་ནི་མི་ཚོ་ལ་ལས་ཀ་ཤོར་ཡག་དང་སློབ་གྲྭ་ཚུགས་མ་ཐུབ་པ་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་དུས་ཕྱི་ཟླ་3་པའི་གི་ཟླ་མཇུག་ཙམ་ནས་4་པའི་མ་ཟིན་གྱི་ནས་རྒྱ་ནག་གཞུང་གིས་ཨ་ནི་སློབ་གྲྭ་དེ་ཚོ་བསྐྱར་དུ་ཚུགས་དགོས་ཡག་དང་ལས་མི་ཚང་མ་བསྐྱར་དུ་ལས་ཀ་ནས་འགྲོ་དགོས་ཡག་གི་ཁྱབ་བསྒྲགས་ཆེན་པོ་ཅིག་བྱས་བསྡད་ཡོད་རེད། ཀྱང་ཡིན་ན་ཡང་རྒྱ་ནག་མི་མང་ཚོས་ཀྱི་ལྟ་ས་དེ་རྒྱ་ནག་གི་དཔོན་པོ་ཡོངས་རྫོགས་འཛོམས་ས་གི་ཚོགས་ཆེན་གཉིས་དེ་ཚུགས་མ་ཐུབ་པ་ཡིན་ན། ད་ང་ཚོ་བསྐྱར་དུ་ལས་ཀ་ལ་འགྲོ་བ་དང་སློབ་གྲྭར་འགྲོ་བ་ནི་ང་ཚོ་གི་བདེ་འཇགས་ལ་ཉེན་ཁ་ག་ཚད་ཙམ་ཅིག་ཡོད་པ་དེ་གི་དོགས་པ་ཙམ་ཅིག་ལྟ་ས་ཆགས་བསྡད་ཡོད་པ་ཡིན་དུས། རྒྱ་ནག་ནང་ལ་སྤྱི་ཡོངས་ཀྱི་ནད་དུག་གི་གནས་ཚུལ་དེ་ཞི་འཇམ་ཡག་པོ་འགྲོ་ཡོད་མ་རེད། ཀྱང་ད་ཁོ་ཚོ་གི་ཚོགས་འདུ་དེ་ཚུགས་དགོས་ཡ་དེ་ཆབ་སྲིད་ཀྱི་དགོས་མཁོ་ཆེན་པོ་ཅིག་ལ་གཅིག་ཚུགས་པ་རེད། གཉིས་པ་དེ་རྒྱ་ནག་གི་ཚོགས་ཆེན་གཉིས་ཟེར་ཡ་དེ་ང་ཚོ་ནམ་རྒྱུན་གྱི་ཕྱི་ལོགས་ལ་ང་ཚོ་བསྡད་དེ་བོད་ཀྱི་གྲོས་ཚོགས་ཚོགས་ཡ་དང་གྲོས་ཚོགས་དེ་གི་ནང་གི་ཨ་ནི་ཅིག་ལས་དོན་བྱས་ན། ཨ་ནི་རྒྱ་ནག་གཞུང་གི་འབྲེལ་ཡོད་འགོ་ཁྲིད་ཚོ་ལ་ཅིག་བརྩི་ཡག་དང་བཀག་ཡག་དང་སྔོན་རྩིས་དང་ལས་འཆར་རེ་ཞིག་འགྲོ་ཡག་གི་གནད་དོན་དེ་འདྲ་གལ་ཆགས་ཀྱི་ཡོད་མ་རེད། གང་ཡིན་ཞུས་པ་ཡིན་ན། ཚོགས་ཆེན་རེ་རེ་ལ་མི་སྟོང་ཕྲག་དྲུག་བདུན་གྱིས་པེ་ཅིང་ལ་འཛོམས་ཀྱི་ཚབ་ལ། ཨ་ནི་སོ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 ་གི་ཚོགས་ཆུང་ཚོགས་ཆུང་བགོས་ཡོང་དུས་དོན་དག་གཙོ་བོ་དེ་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་ཟེར་དུས་ཁོང་ཚོ་གི་འཛིན་སྐྱོང་གཞུང་གི་ལོ་གཅིག་གི་ལས་བསྡོམས་དེ་རྒྱ་ནག་དམར་ཤོག་གི་སྔོན་མ་ནས་གང་ཐག་བཅད་ཚར་བ་དེ་ག་རང་གི་ཐོག་ལ་བགྲོ་གླེང་བཟོ་ཡ་ཙམ་དང་ཐོག་ནང་ལ་ཅིག་གནང་རྒྱུ་བསྟན་ཡ་ཙམ་གྱིས་མ་གཏོགས་ཕྱི་མ་གནང་ཐུབ་ཀྱི་ཡོད་མ་རེད། གཉིས་པ་དེ་ཁྲིམས་བཟོ་གི་ངོ་བོ་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་མི་སྒེར་སོ་སོ་གི་ཅིག་ཁྲིམས་འཆར་བཏོན་ཡ་དང་དེ་འདྲ་གང་ཡང་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་ད་ལྟ་གི་ཚོགས་ཆེན་དེའི་ཐོག་ལ་མཐོང་བསྡད་ཡ་དེ། ད་ལོ་གི་ཚོགས་འདུ་དེ་ཡི་ནང་ལ་ནི་ནད་ཡམས་དེ་གི་རྐྱེན་གྱིས་རྒྱ་ནག་གི་དཔལ་འབྱོར་གྱི་ནང་རྒྱུན་ཚོགས་འདུ་དེ་ཡི་ཐོག་ལ་ལོ་རེ་རེ་ལ་GDP་གི་དཔལ་འབྱོར་གྱི་འཕེལ་ཚད་དེ་གཏན་འབེབས་ཀྱི་བཟོ་དགོས་དེ་གཏན་འབེབས་བཟོ་མ་ཐུབ་པ་རེད། དེ་བཟོ་མེད་པ་གཅིག་གཉིས་པ་དེ། གཞུང་གི་དེ་ནས་ལས་བསྡོམས་སྙན་སྒྲོན་དེ་ནམ་རྒྱུན་ལས་ཟླ་གཅིག་ཙམ་གྱིས་མར་ཉུང་བར་ཆགས་ཡག་གི་གནས་སྟངས། ཨ་ནི་གསུམ་པ་དེ་ཨ་ནི་ག་རེ་ཞུས་པ་ཡིན་ན་ཅིག་ཚོགས་འདུ་ཚོགས་སྟངས་ཀྱི་ངོ་བོ་ཆ་ནས་ནམ་རྒྱུན་གྱི་གསར་འགོད་ལྷན་ཚོགས་ཚོགས་ཡག་དང་ཕྱི་ལོགས་ཀྱི་མི་རིགས་སོ་སོ་གི་གནད་དོན་ངོ་ཡག་གི་གནས་ཚུལ་ཡོངས་རྫོགས་དེ་ཉུང་འཕྲི་མང་པོ་ཅིག་བཏང་དགོས་གནས་སྟངས་དེ་འདྲ་ཡིན་པ་ཡིན་དུས། ཚོགས་ཆེན་དེ་ཉམས་ཞིབ་པ་གི་ཚོ་ལ་ལྟ་ན་གལ་ཆེན་པོ་རྒྱ་ནག་ལྟ་ཡག་ཅིག་ཆགས་དགོས་རེད་ཀྱང་མི་མང་སྤྱི་ཡོངས་ཀྱི་ཆ་ནས་ཅིག་མི་མང་གི་སྐུ་ཚབ་མཚོན་པ་ཅིག་རྒྱ་ནག་པེ་ཅིན་ནང་དུ་སོ་སོ་གི་ལངས་ཕྱོགས་དང་མི་རིགས་དེ་གི་གནད་དོན་ཐོག་ལ་ཅིག་བསམ་འཆར་དང་རྩོད་ལེན་བྱེད་ཐུབ་ཡག་གི་སྡིངས་ཆ་ཆེན་པོ་དེ་གང་ཡང་ཆགས་ཐུབ་ཀྱི་ཡོད་མ་རེད། ལགས་སོ། དེ་ནས་ད་ལྟ་རྒྱལ་ཡོངས་ཀྱི་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆེན་འདི་ནང་ལོགས་ལ་ད་སྤྱི་བཏང་ནས་ད་གྲངས་ཉུང་མི་རིགས་ཀྱི་འཐུས་མི་ད་སྤྱི་བཏང་ནས་མང་པོ་འདུག་ཡིན་པ་ཡིན་ནའི་ད་ཚོགས་ཆེན་འདི་ཚོའི་ནང་ལོགས་ལ་གྲངས་ཉུང་མི་རིགས་ཀྱི་གནད་དོན་དང་འབྲེལ་བའི་སྐོར་ལ་ཡ་གཅིག་གི་ད་བགྲོ་གླེང་ཞུ་ཡ་ཡིན་ན་རེད། འདིའི་སྐོར་ལ་ཡ་གྲོས་ཆོད་བཞག་ཡ་དེ་འདྲས་ཀྱི་ལུགས་སྲོལ་དེ་འདྲས་གང་ཡང་མི་འདུག་འདི་ཚོ་གཅིག་མེད་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ག་རེ་རེད། དེ་དེ་འདྲ་རེད། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་ཡག་གི་དེ་དང་ཆབ་སྲིད་གྲོས་མོལ་ཁང་གི་དེ་གཉིས་ལ་ངོ་བོ་མ་འདྲ་གཉིས་ཐོག་ལ། དང་པོ་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་3000་ཙམ་ཅིག་ཡོད་རེད། དེ་རིང་ཚོགས་འདུ་ནང་འགྲོ་མཁན་2800་ལྷག་ཅིག་ཆགས་བསྡད་ཡོད་རེད། དེ་གི་གྲུབ་ཆ་དེ་གི་ནང་ལ་72%་དེ་རྒྱ་མི་དམར་ཤོག་གི་ཚོགས་མི་ཆགས་བསྡད་ཡོད་རེད། དོན་དག་དང་པོ་དེ། གཉིས་པ་དེ་འཐུས་མི་གི་གྲུབ་ཆ་དེ་སྔོན་མ་ཡིན་ན་གྲོང་གསེབ་ཡིན་ནས་མི་འབུམ་8་ལ་འཐུས་མི་གཅིག་དང་། གྲོང་ཁྱེར་ཡིན་ནས་མི་འབུམ་2་ལ་འཐུས་མི་རེ་གདམ་དགོས་རེད། ཕྱིས་སུ་ཁོ་ཚོ་ཁྲིམས་ལ་འགྱུར་བ་བཏང་སྟེ་གྲོང་གསེབ་དང་གྲོང་ཁྱེར་གཉིས་ཀྱི་བར་ལ་ཕན་ཚུན་གྱི་ཅིག་དབྱེ་འབྱེད་དེ་མེད་པ་གཅིག་པ་བཟོ་དགོས་ཟེར་ཏེ་མི་འབུམ་2་རེ་ལ་སྤྱི་འཐུས་རེ་དེ་གྲོས་ཚོགས་འཐུས་མི་རེ་བཟོ་ཡོང་དུས། དཔེར་ན་བོད་རང་སྐྱོང་ལྗོངས་ལ་དེ་རིང་གྲོས་ཚོགས་འཐུས་མི་20་ཆགས་བསྡད་ཡོད་རེད། ད་ཁོ་ཚོ་གྲོས་ཚོགས་ཀྱི་འཐུས་མི་20། གྲོས་ཚོགས་འཐུས་མི་20་དེ་གི་ནང་ལ་རྒྱ་མི་ཡོད་རེད། བོད་པ་ཡོད་རེད། ང་མཐོང་ཡག་དེ་བོད་པ་14་ཙམ་ཅིག་འདུག་ཡིན་ན་ཡང་སྐབས་སྐབས་ཀྱི་སྔོན་མ་ཡིན་ན་ཧུའུ་ཅིན་ཐའོ་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ངོ་བོ་ལ་ལངས་ཀྱི་རེད། ད་རིང་ཡིན་པ་ཡིན་ན་རྒྱ་ནག་གི་དབུས་ཆབ་སྲིད་ཅུས་ཀྱི་རྒྱུན་ལས་བདུན་གྱི་ནང་གི་ཝང་ཧུའུ་ལིན་དེ་བོད་ཀྱི་འཐུས་མི་ནང་ལ་ཡོང་གི་འདུག་དེ་ཡིན་དུས་བོད་ཀྱི་གནད་དོན་དང་གྲངས་ཉུང་མི་རིགས་གནད་དོན་གང་མཚོན་ཐུབ་ཀྱི་ཡོད་མ་རེད། ལྷག་པར་དུ་ཁྲིམས་བཟོ་དང་སྒེར་གྱི་དེ་འདྲ་གི་གྲོས་འཆར་བཏོན་ཡག་གི་ཅིག་ག་རེ་ཟེར་དགོས་རེད། དཔེ་བཞག་པ་ཡིན་ན། སོ་སོ་མཉམ་དུ་ལ་གྲོས་འཆར་ཅིག་བཏོན་པ་ནི་ཡིན་གཅིག་མིན་གཅིག་གྲོས་ཚོགས་འཐུས་མི་30་གི་ས་ཡིག་མཉམ་དུ་བརྒྱབ་སྟེ་བཏོན་ཡག་གི་ལམ་ལུགས་ཅིག་བཟོས་ཡོད་རེད་ཀྱང་། ཡིན་ན་ཡང་བོད་རང་སྐྱོང་ལྗོངས་ལ་འཐུས་མི་14་མ་གཏོགས་ཡོད་མ་རེད། ཕ་ན་སླེབས་ཚར་བའི་རྗེས་ལ་ཚོགས་འདུ་ཚོགས་ལུགས་ཚོགས་སྟངས་དེ་མངའ་སྡེ་སོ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 ་ཁག་བགོས་ཏེ་གཞུང་གི་ཅིག་ལས་དོན་ཁག་གསུམ་འདྲ་པོ་ཅིག་ཡོད་རེད། ཁོ་ཚོ་གི་སྔོན་རྩིས་ཀྱི་ལས་དོན་དང་གཞུང་གི་འཛིན་སྐྱོང་གི་ལས་དོན། དེ་ནང་བཞིན་གྱི་ཆེས་མཐོ་ཡི་གི་ཁྲིམས་ཁང་གི་དེ་ཚོ་གི་ལས་དོན་ལ་ཅིག་སློབ་སྦྱོང་འདྲ་པོ་བྱས་ཙམ་ཅིག་མ་གཏོགས། ཨ་ནི་དམིགས་བསལ་གྱི་གྲོས་འཆར་དེ་འདྲ་30་འདྲ་པོ་བཏོན་པ་ཡིན་ན། ང་ཚོ་བོད་པ་དེ་མངའ་སྡེ་ཁག་ལྔ་ནས་བགོས་བཞག་ཡོད་དེ། མངའ་སྡེ་ཁག་ཡོངས་རྫོགས་ནས་མི་དམངས་འཐུས་མི་ཚོགས་ཆེན་ནང་ལ་ཚོགས་མི་30་སོ་གྲངས་ཅིག་འདུག 30་སོ་གྲངས་དེ་གི་ཡོངས་རྫོགས་མཉམ་དུ་འདུས་ཏེ་གྲོས་འཆར་བཏོན་ཐུབ་ཡག་གི་ལམ་ཁ་ཡོད་མ་རེད། གང་ཡིན་ཟེར་ན་མངའ་སྡེ་སོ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 ་གི་ཕྱོགས་ཕན་ཚུན་ཕར་ལ་ཕན་ཚུན་ཕར་ཚུར་ལ་ཅིག་ཤུགས་རིང་བྱེད་མི་ཆོག་པ་དེ་ཚོ་ཆགས་ཡོད་པ་ཡིན་དུས། ཨ་ནི་སྒེར་གྱི་ངོ་བོ་ལ་སོ་སོ་བོད་དོན་དང་འབྲེལ་བའི་གྲོས་འཆར་དང་གྲོས་ཆོད་གླེང་སློང་བྱེད་ཡག་གི་ལམ་ཁ་དེ་མེད་པ་ཆགས་ཀྱི་ཡོད་རེད། གཉིས་པ་དེ་འཐུས་མི་དེ་ཚོ་དཔེ་བཞག་ནས་བོད་རང་སྐྱོང་ལྗོངས་ལྟ་བུ་ཅིག་ཆ་བཞག་པ་ཡིན་ན། ད་མཐོ་ཤོས་དེ་ཝུ་དབྱིང་ཅེ་རེད། དེ་ནས་གཉིས་དེ་ཆོས་གྲགས་ལགས་དང་བློ་བཟང་རྒྱལ་མཚན། ཁོ་ཚོ་གསུམ་དཔོན་པོ་མཐོ་པོ་རེད། གཞན་དག་གྲོས་ཚོགས་འཐུས་མི་14་དེའི་ནང་ལ་ཁ་ཤས་ཡི་གེ་མ་ཤེས་མཁན། དཔེར་ན་མོན་པ་གི་སྐུ་ཚབ་རེད་ཟེར་ཡ་འདྲ་པོ་དང་ལྷོ་པ་གི་སྐུ་ཚབ་རེད་ཟེར་ཡ་འདྲ་པོ། དཔེར་ན་ཁ་ཤས་ལྷུན་རྩེ་རྫོང་གི་ཡུལ་ལུང་ཤང་གི་ནང་ལ་དེ་ས་མཚམས་སྐོར་ལ་ཞི་ཅིན་ཕིང་གིས་ད་ལོ་ཡི་གེ་བཏང་དུས་ཅིག་ལན་རྒྱག་ཟེར་ཡ་གི་དེ་པཎ་ཆེན་གཉིས་དེ་ཚོ་ཕ་ན་ལ། པེ་ཅིང་ལ་བྱས་ཏེ་ག་རེ་ཟེར་རོ། བོད་མི་གི་འཐུས་མི་བྱས་ཏེ་ཕ་ན་འགྲོ་གི་ཡོད་རེད། ཡིན་ན་ཡང་ཁོང་ཚོ་ཕ་ན་འགྲོ་ཚར་བའི་རྗེས་ལ་ཚང་མ་ཡི་གེ་མི་ཤེས་པ་བྱས། གསུམ་པ་ཕ་ན་ལ་ཡི་གེ་ཡོངས་རྫོགས་རྒྱ་ཡིག་ཐོག་ལ་ཡིན་པ། ཕ་ན་འགྲོ་དུས་ཕྱི་ལ་སྟོན་ཡ་དེ་ང་ཚོ་ཅིག་སྐུ་ཚབ་མཚོན་ཡ་དེ་ག་རེ་ཟེར་ནས། ཨོ་དེ་རིང་ང་དཔེ་དེ་ཀྲུང་དབྱང་འགོ་ཁྲིད་ཚོ་དབུས་ཀྱི་འགོ་ཁྲིད་མཇལ་ཡ་རག་སོང་། དཔེ་བསོད་བདེ་ཆེན་མོ་ཡིན་ཟེར་ཡ་འདྲ་པོ་དང་། ཨ་ནི་སྔོན་མ་ཡིན་པ་ཡིན་ན་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་བོད་མི་གི་སྐུ་ཚབ་འདྲ་པོ་ཅིག་ཚུད་དེ་རྐང་ཚུགས་ཏེ་བོད་ཀྱི་ནང་ལ་ཅིག་དཔལ་འབྱོར་འཕེལ་རྒྱས་འགྲོ་གི་ཡོད་པ་དང་། ཏཱ་ལའི་ཁ་བྲལ་རིང་ལུགས་ལ་རྒོལ་གཏམ་བཏང་ཡག་གི་དེ་ཚོ་གི་ཆབ་སྲིད་ཁྲོད་ཡག་གི་སྡིངས་ཆ་ཅིག་ཆགས་པ་དང་། དེ་གྲོས་ཚོགས་འཐུས་མི་སྒེར་སོ་སོ་ཡིན་པ་ཡིན་ན་ཡང་། ཨ་ནི་ང་དེ་པེ་ཅིང་ནས་སླེབས་པ་དང་བསོད་བདེ་ཆེན་མོ་ཡིན་པ་དང་། ཨ་ནི་དཔེ་དེ་བློ་བརྟན་འགྱུར་མེད་ཀྱི་སེམས་ཐག་གཙང་བཅད་བྱས་ཏེ་ལངས་ཕྱོགས་བརྟན་པོའི་ཐོག་ལ་ཨ་ནི་གུང་ཁྲན་ཏང་གི་འོག་ལ་འགྲོ་གི་ཡིན་པ་དེ་ག་ཙམ་ཅིག་གི་དྲི་བ་དྲིས་ལན་འདྲ་ཅིག་བཀོད་དེ། དེ་ག་ཚགས་པར་འདོད་དྲི་བ་དྲིས་ལན་ནི་མི་མཐོང་ཡ་ཡོད་མ་རེད། གང་ཡིན་ཟེར་ན་ལན་དེ་ཚོ་ཁོ་རང་ཚོས་བྲིས་དགོས་རོགས། དེ་ག་ཙམ་ཅིག་མ་གཏོགས་ཅིག་ནུས་པ་ཐོན་ཐུབ་ཡ་གི་འཐུས་མི་གི་ངོ་བོ་ཐོག་ལ་ཕ་ན་གི་ནུས་པ་དེ་ཐོན་ཐུབ་ཀྱི་མ་རེད། ད་ཐོན་ཐུབ་མཁན་ཁ་ཤས་དེ་ཆབ་སྲིད་གྲོས་མོལ་ཁང་གི་ནང་ལ་ད་ང་ཚོ་བོད་ཀྱི་བླ་མ་དང་དེ་ག་ནང་བཞིན་སྔོན་མ་གི་སྐུ་དྲག་གི་ཤེས་ཡོན་ཡོད་མཁན་ཡོད་དེ་གང་ལ་གང་འཚམ་ཅིག་གི་བསམ་ཚུལ་དེ་འདྲ་བཤད་མཁན་ཡོད་རེད་ཀྱང་། ཡིན་ན་ཡང་ཆབ་སྲིད་གྲོས་མོལ་ཁང་ཟེར་ཡ་དེ་རྒྱ་ནག་གུང་ཁྲན་གྱི་དམར་ཤོག་གི་ཚོགས་མི་མིན་པའི་གི་ཁོང་ཚོ་ལ་བསམ་འཆར་བཤད་ཡ་ཙམ་གྱིས་མ་གཏོགས་དབང་ཆ་མེད་པ་ཡིན་དུས། དེ་ཁོ་བསམ་ཚུལ་བཤད་ཡ་ཙམ་གྱིས་མ་གཏོགས་ནུས་པ་གང་ཐོན་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་སྒྲོམ་གཞི་དེ་འདྲ་ཅིག་གི་འོག་ལ་མི་མང་འཐུས་མི་ཚོགས་ཆེན་མི་3000་ཙམ་གྱི་ཚོགས་དེ་དེ་གི་ནང་ལ་ཁྲིམས་དེ་ཚོ་གཏན་འབེབས་བཟོ་ཐུབ་ཀྱི་ཡོད་མ་རེད། ཁྲིམས་དེ་འདྲ་ཅིག་བཟོ་གི་ཡིན་ཟེར་ཏེ་གྲོས་འཆམ་ཅིག་བཞག་ཁྲིམས་ངོ་མ་དེ་གྲོས་ཚོགས་ཚོགས་འདུ་དེ་གྲོལ་ཚར་བའི་རྗེས་ལ་དེ་ནས་རྒྱུན་ལས་ལྷན་ཚོགས་ནང་ལ་བཟོ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་འབའ་བ་སྐལ་བཟང་རྒྱལ་མཚན་ལགས། ད་ལན་གྱི་ད་ལྟ་ཅིག་གི་ ཚོགས་ཆེན་འདིའི་ཐོག་ལ་ཡ་ང་རང་ཚོ་གི་ད་ཅིག་རྒྱ་ནག་གཞུང་གིས་བསྐོས་པའི་གི་པཎ་ཆེན་རྒྱལ་མཚན་ནོར་བུ་འདི་ཆ་མཚོན་པ་འདྲ་ཞིག་ན་ཆབ་སྲིད་གྲོས་ཚོགས་ཁང་གི་རྒྱུན་ལས་འཐུས་མི་ཅིག་ཆགས་ཀྱི་འདུག་ཡིན་པ་ཡིན་ནའི་ཁོ་རང་ད་ནས་ཀྱི་ཚོགས་ཆེན་འདི་ནང་ལོགས་ལ་ཡ་ད་མཉམ་ཞུགས་བྱས་མེད་པའི་གི་དེ་འདྲའི་གོ་ཐོས་འདུག་དེའི་གི་ད་ཅིག་མཚོན་དོན་འདྲ་བོ་དེ་ག་རེ་རེད་དགོངས་ཀྱི་ཡོད་ན། ད་ལྟ་གནད་དོན་དེའི་སྐོར་ལ་ངས་མང་པོ་ཅིག་ཡར་མར་རྒྱ་ནག་གི་ད་ཅིག་གཞུང་འབྲེལ་གྱི་ནང་བཞིན་གྱི་གནས་ཚུལ་ཡོང་ས་ཆ་ཚང་ངས་མང་པོ་ཞེ་པོ་ཅིག་བསྔོགས་པ་ཡིན། དེ་ཡིན་དུས་ཁོང་དངོས་སུ་གི་ད་ལྟ་རྒྱ་མི་ཁོ་རང་ཚོ་གི་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ཚོགས་འདུ་ཡོད་དམ་མེད་དང་དེའི་རྒྱུ་མཚན་འདྲ་པོ་དེ་ཅི་ཡང་རག་གི་མི་འདུག་མིང་དེ་ཚོ་མང་པོ་ཅིག་བསྔོགས་ཡིན་པ་ཟེར་ག་ཚད་ཅིག་བསྔོགས་པ་ཡིན་ན་གསལ་པོ་ཅིག་ཧ་གོ་གི་མི་འདུག་ཡིན་ནའང་ནམ་རྒྱུན་ཡིན་ན་ཚོགས་འདུའི་སྐབས་སུ་ཁོ་རང་ཕྱི་ལོགས་ཐོན་སྐད་ཆ་འདྲ་བཤད་རྒྱུ་ཅིག་མཐོང་ཡག་ཡོད་རོ། གཅིག་ནི་དེ་རིང་མཐོང་ཡག་མི་འདུག་དེ་ཡིན་དུས་ཁོ་དངོས་སུ་ཚོགས་འདུ་ནང་ལ་ཡོང་མེད་པ་ཡིན་ན། ཡང་མིན་ན་ག་རེ་ཡིན། ད་ལྟ་གསལ་པོ་ཅིག་ངས་ཤེས་ཀྱི་མི་འདུག་མང་པོ་ཅིག་བསྔོགས་པ་ཡིན། ཡིན་ན་ཡང་ངས་ཀྱི་གནས་ཚུལ་གཅིག་ཞུ་ཡག་ལ་ད་ལོ་ང་ཨ་རི་ད་ལྟ་དེ་ནོར་ཝེ་རླུང་འཕྲིན་གྱི་རྒྱ་སྐད་ཀྱི་སྡེ་ཚན་ཐོག་ལ་ངས་འགྲེལ་བཤད་རྒྱ་སྐད་ཐོག་ལ་འགྲེལ་བཤད་ཅིག་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། བར་ལམ་གཅིག་ནས་རྒྱ་མི་ཚོ་གི་གནས་ཚུལ་དེ་ཚུར་བཏང་ཡག་ལ་རྐང་བཙུགས་ཏེ་སྐད་དུ་བཏང་གི་འདུག་ད་ལྟ་པཎ་ཆེན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་གིས་ངོས་འཛིན་གནང་བ་དེ་ཅིག་ད་ལྟ་ཚོགས་ཞུགས་བྱས་ཏེ་ཡོད་པ་དང་ཅིག་ཁོ་རང་པའི་ལས་ཀ་བྱས་ཚར་བ་མཐོ་སློབ་ཐོན་ཚར་བ་ཡི་གི་གནས་ཚུལ་དེ་རྒྱ་ནག་གཞུང་གིས་ཡང་གསལ་བསྒྲགས་བྱེད་ཀྱི་འདུག་ཨ་ནི་གནས་ཚུལ་འདྲ་མི་འདྲ་ཅིག་ཡོང་གི་འདུག་དེ་འདྲ་ཅིག་ཡོང་དུས། རྒྱ་ནག་ཁོ་རང་ཚོ་གིས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེ་དེ་པཎ་ཆེན་རྒྱལ་མཚན་ནོར་བུ་དེ་ད་ལྟ་བོད་མི་ཚོ་གིས་ངོས་ལེན་མེད་པ་ཁོང་ཚོ་གསལ་པོ་ཧ་གོ་གི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེའི་དགུང་ལོ་མཐོ་རུ་ཕེབས་ཁོང་ཚོ་གིས་མ་འོངས་པ་ལ་ཨ་ནི་ཁོང་ཚོ་བསྐོ་བཞག་བྱེད་ཀྱི་པཎ་ཆེན་རིན་པོ་ཆེ་དེ་བེད་སྤྱོད་བྱས་ཏེ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱེད་དགོས་པ་ཡིན་ན་མི་མང་གིས་ངོས་ལེན་བྱེད་ཀྱི་མེད་པ་ཁོང་ཚོ་གསལ་པོ་ཆགས། དེ་འདྲ་ཡིན་པ་ཡིན་དུས་ཆེད་དུ་གནས་ཚུལ་དེ་འདྲ་ཅིག་བཏང་བར་སྐབས་ཅིག་ལ། སྐྱབས་མགོན་རིན་པོ་ཆེ་གིས་ངོས་འཛིན་གནང་བའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་གིས་ཅིག་ནང་ཆོས་སྐོར་ལ་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་པ་གནས་ཚུལ་དེ་འདྲ་གང་ལ་གང་འཚམ་ཆེད་དུ་ང་ཚོ་སྤྱི་ཚོགས་ནང་བཏང་ཡོང་གི་འདུག་དེ་ཡིན་དུས་དེ་འདྲ་ཅིག་ཡིན་པ་ཡིན་ན་རྒྱ་མི་ཟེར་ཡ་དེ་ཅིག་ཆོས་ལ་དད་པ་ཡོད་མ་རེད། སྡིག་པ་མི་བཙོང་རེད། ཉིན་གཅིག་ལ་གལ་སྲིད་ད་ལྟ་ཁོ་རང་ཚོ་གི་སྡིངས་ཆ་ཐོག་ལ་བཞག་པ་དེ་པཎ་ཆེན་ཆུང་སྲིད་རིན་པོ་ཆེ་དེ་བེད་སྤྱོད་མེད་པ་ཅིག་ཆགས་པ་ཡིན་ན་པཎ་ཆེན་ཁོང་གིས་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་དེ་བེད་སྤྱོད་མེད་པ་ཅིག་ཆགས་པ་ཡིན་ན། ཨ་ནི། ཁོང་དེ་རིང་ཚོགས་འདུ་ལ་མེད་པ་ག་ལེ་ག་ལེ་ཉེན་ཁ་ཆེ་ཨ་མིན་བསམ་བསམ་སེམས་ཁྲལ་ཡོད་དགོས་ཡ་གནས་སྟངས་ཅིག་དེ་ཡིན་དུས་དེ་ཚོ་ཡིན་པ་ཡིན་ན་ང་ཚོ་ངེས་པར་དུ་དོ་གཟབ་གནང་དགོས་ཡ་གི་གང་ལྟར་ཁོང་བོད་པ་ཅིག་རེད། དེ་ག་ནང་བཞིན་གི་པཎ་ཆེན་རིན་པོ་ཆེ་གི་ཡང་སྤྲུལ་གི་མིང་གཞི་ནང་ལ་སླེབས་བསྡད་མཁན་དེ་མིན་ཡ་དེ་དེ་ཚོ་ཡང་ངེས་པར་དུ་དོ་སྣང་གནང་དགོས་ཡ་གནས་སྟངས་ཅིག་རེད་བསམ་གི་འདུག་ལགས་སོ། དེ་ནས་ད་ལྟ་འབའ་བ་སྐལ་བཟང་རྒྱལ་མཚན་ལགས་འདི་བཀའ་འདྲི་ཞུ་གི། ད་ད་ལྟའི་ཆ་ལ་ཡ་ད་ཅིག་འཛམ་གླིང་ཁྱོན་ཡོངས་ལ་ཡ་ད་གླེང་གཞི་ཡོང་བའི་གཙོ་བོ་གཅིག་དེ་ད་ད་ལྟ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་སྐོར་ལ་ཆགས་བསྡད་ཀྱི་ཡོད་ར། ད་འདི་ཚང་མས་ཀྱི་ད་འདི་ལ་ཅིག་འདི་བརྒྱུད་བྱས་ད་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་ཡོད་ར། ད་ལྟའི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ལ་ད་ལྟ་ཚོགས་ཆེན་ཐོག་ལ་ཡ་ཅིག་བགྲོ་གླེང་དང་ཅིག་ཡང་འདི་ལ་ཡ་ཅིག་གླེང་སློང་དེ་འདྲ་གས་བྱུང་ཡོད་ན་ག་འདྲ་ཡིན་ན། དེ་འདྲ་གི་དམིགས་བསལ་གྱི་བརྗོད་གཞི་བཞག་སྟེ་དེ་འདྲ་གི་གླེང་སློང་ཅི་ཡང་ཡོང་ཐུབ་ཀྱི་མ་རེད། དེ་དཔེ་བཞག་ནས་ཏོག་དབྱིབས་ནད་དུག་དེ་ཡོང་ཡག་གི་རྐྱེན་ག་ནས་ཡིན་པ་དེ་གི་ཐོག་ལ་ཐབས་ཤེས་ག་རེ་བྱེད་དགོས་པ་དེ་འདྲ་གི་ཡོང་གི་མ་རེད། རྒྱ་ནག་གི་ཚོགས་འདུ་ཚོགས་སྟངས་དེ་མངའ་སྡེ་སོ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 ་གི་ཚང་མ་པེ་ཅིང་ནས་སླེབས། དཔེར་ན་འཐུས་མི་མང་པོ་ཡོད་ས་ལ་100་ལྷག་ཡོད་རེད། དཔེར་ན་མང་ཤོས་དེ་དམག་མི་གི་འཐུས་མི་རེད། 270་ལྷག་ཡོད་རེད། ཨ་ནི་སོ་སོ་གི་ཚོགས་ཆུང་ཚོགས། ཚོགས་ཆུང་དེ་གི་ནང་ལ་རྒྱ་ནག་དབུས་གཞུང་གི་འགོ་ཁྲིད་ཚང་མ་ཚོགས་ཆུང་སོ་སོ་ནས་མར་འགྲོ། དེའི་ནང་ལ་བགྲོ་གླེང་བཟོ། དེ་ཚོ་བགྲོ་གླེང་བཟོ་བའི་སྐབས་སུ་ལ་དཔེར་ན། ཞི་ཅིན་ཕིང་ཚོགས་ཆུང་ག་རེ་ནས་འགྲོ་གི་འདུག་ལྟ་ཡག་དེ་ཆབ་སྲིད་ཀྱི་ལྟ་ས་དེ་གནས་སྟངས་ཅིག་ཆགས་ཀྱི་རེད། དཔེར་ན་2013་ལོ་ལ་ཚོགས་པའི་སྐབས་སུ། ཞི་ཅིན་ཕིང་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ནང་ཡོང་པའི་སྐབས་སུ་ལ་མི་ཚོ་གིས་ད་དཔྱད་པ་བྱེད་པའི་སྐབས་སུ། ཨོ་ད་རྒྱ་ནག་དབུས་གཞུང་གིས་བོད་ཀྱི་གནད་དོན་དེ་གི་ཐོག་ལ་དེ་ཙམ་གྱི་ཤུགས་བརྒྱབ་སྟེ། དེ་ཙམ་གྱི་དཀའ་ལས་རྒྱག་ཡག་གི་མཚོན་རྟགས་རེད་ཤག་ཟེར། དེ་དུས་ཞི་ཅིན་ཕིང་གི་གཏམ་བཤད་ཀྱི་ནང་དུ་ཡང་བོད་ཀྱི་གནད་དོན་དེ་དམིགས་བསལ་རང་བཞིན་གྱི་ཡིན་པ་དང་། ཨ་ནི་ཅིག་དམིགས་བསལ་རང་བཞིན་ལ་ངེས་པར་དུ་མཐོང་ཆེན་པོ་བརྩི། དེ་ག་ནང་བཞིན་གྱི་མི་རིགས་ས་གནས་རང་སྐྱོང་གི་ཁྲིམས་སྒྲིག་གཞིར་བཟུང་གི་དཔེ་དེ་བྱེད་དགོས་དེ་འདྲ་སྐད་ཆ་ཅིག་བཤད་ཡོང་དུས། གང་ལ་གང་འཚམ་ཅིག་གིས་ཅིག་བྱེད་ཡག་གི་རེ་བ་སྟོན་ཡག་འདྲ་པོ་ཅིག་ཆགས་བསྡད་ཡོད། དེ་འདྲ་ལྟ་སྟངས་ཅིག་ཆགས་བསྡད་ཡོད། གཉིས་པ་དེ། ཏོག་དབྱིབས་ནད་དུག་དེ་གི་རྐྱེན་གྱིས་མིན་པ་ཅིག་འགོ་ཁྲིད་དེ་གིས་ག་རེ་གསུངས་སོང་དེ་ལ་སློབ་སྦྱོང་བྱས། དེ་ལ་དཔེ་དེ་མཉམ་དུ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་ཡིན་པ་དང་དེ་ལ་གུས་ཞབས་བྱེད་ཀྱི་ཡིན་པ་དམ་བཅའ་བཞག་ཡག་འདྲ་པོ་ཅིག་རྐྱང་རྐྱང་འགྲོ་མ་གཏོགས། ཚོགས་འདུ་ཚོགས་ཡག་ཁོ་རང་གི་མི་སྟོང་ཕྲག་སྐབས་སྐབས་ཁོ་ཚོ་ཚོགས་འདུ་གཉིས་ཀ་ཆབ་སྲིད་གྲོས་མོལ་ཁང་དང་མི་མང་འཐུས་མི་ཚོགས་ཆེན་གཉིས་ཀ་སྐབས་སྐབས་ཕར་ཚུར་མཉམ་དུ་ཚོགས་དགོས་རེད། མཉམ་དུ་ཚོགས་ཏེ་མི་སྟོང་ཕྲག་དྲུག་བདུན་ཆགས་ཡོང་དགོས་རེད། དེ་གི་ཐོག་ལ་ཨ་ནི་འགོ་ཁྲིད་མཐོན་པོ་རེ་གཉིས་ཡར་ལངས་ཏེ་ཚབ་བྱས་ཏེ་གཏམ་བཤད་བྱས་ཙམ་གྱིས་མ་གཏོགས། གནད་དོན་གཅིག་ལ་ང་ཚོ་བོད་ཀྱི་གྲོས་ཚོགས་ཀྱི་འཐུས་མི་ཚོ་དང་ནང་བཞིན་གྱི་ བརྗོད་གཞི་གཅིག་དང་འབྲེལ་བའི་ཐོག་ལ་སྐར་རྟགས་ཅན་གྱི་དྲི་བ་བཀོད། ཡང་མིན་ན་བརྗོད་པ་དང་པོ་གཉིས་པ་འགྲོ། ཡང་མིན་ན་དེ་གི་ཐོག་ལ་བགྲོ་གླེང་བཟོ་དང་མཐའ་མ་གི་གྲོས་ཆོད་བཞག་ཟེར་ཡག་གི་དེ་འདྲ་ཡོང་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་ལྟའི་གི་ཚོགས་འདུ་འདི་གི་ནང་ལ་ཏོག་དབྱིབས་ནད་དུག་དེ་ཡི་རྐྱེན་གྱིས་སྤྱི་ཚོགས་བརྟན་ལྷིང་སྲུང་སྐྱོབ་ག་འདྲ་བྱེད་དགོས་པ་དང་། མི་མང་གི་འཚོ་བ་གི་དཀའ་ངལ་མ་འཕྲད་པ་ག་འདྲ་བཟོ་དགོས་པ་དེ་ཡི་ཚོགས་ལ་ཨ་ནི་རྦད་དེ་ཁོང་ཚོ་དོན་ཚན་སྲུང་སྐྱོབ་བྱེད་དགོས་ཁག་དྲུག་འདྲ་པོ་དེ་དེ་ནས་ཚོགས་འདུ་འདི་ལ་ཅིག་བརྗོད་གཞི་མང་ཤོས་འདྲ་པོ་ཆགས་དགོས་རེད། དེ་འདྲ་རེད་མ་གཏོགས་སྤྱི་ཡོངས་ཀྱི་བྱེ་བྲག་པ་དེ་ཚོ་ལ་དམིགས་བསལ་གྱི་བགྲོ་གླེང་དང་དེ་འདྲ་གྲོས་ཆོད་བཞག་པ་དེ་འདྲ་གང་ཡང་བྱུང་ཡོད་མ་རེད། ལགས་སོ། ད་སྐུ་ངོ་ད་ལྟ་ཅིག་གི་ཉེ་ཆར་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གྱིས་གསར་འགོད་གསལ་བསྒྲགས་ཅིག་གི་ནང་ལོགས་ལ་ཡ་ད་ཅིག་གི་ད་ལན་ཏོག་དབྱིབས་གཉན་རིམས་འདི་དང་འབྲེལ་བའི་ཐོག་ནས་རྒྱ་ནག་གིས་ད་ཅིག་གནས་ཚུལ་སྦས་གསང་བྱེད་ག་ཟེར་དགོས་རེད། ད་གནས་ཚུལ་སྦས་བྱས་ཕྱི་ལ་ཡ་མ་བསྒྲགས་བྱས་ཨ་ནི་ཅིག་གོང་ད་ཨ་རི་ལ་ཆ་མཚོན་པ་རེད་ན་མི་རྒྱུ་གཉིས་ལ་ཡ་གྱོང་གུན་ཆེན་པོ་ཞིག་སྤྲད་པའི་གི་དེ་འདྲའི་ཅིག་གི་གསར་འགོད་གསལ་བསྒྲགས་ལ་ཡ་འདུག་བྱས། གསུངས་གནང་སོང་། དེ་མཉམ་དུ་ལ་ཡ་ད་ལྟ་ཧོང་ཀོང་གི་གནད་དོན་དང་འབྲེལ་བའི་ཐོག་ནས་ཅིག་གི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་འཆར་ཟེར་ཡ་ཅིག་རྒྱ་ནག་གིས་གཏན་འབེབས་བྱས་པ་འདི་གི་བྱ་སྤྱོད་ལ་ཡ་ད་སྐྱོན་བརྗོད་ཤུགས་ཆེན་པོ་བྱས་སོང་། ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གྱིས། ད་དེ་སྔ་ཡིན་པ་འདྲ་ཅིག་ནས་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་མཉམ་དུ་ལ་ཡ་ཅིག་གི་འབྲེལ་བ་འདི་བྱེད་ཀྱི་ཡིན་ཟེར་ཡ་འདི་འདྲའི་གི་ཉེན་བརྡ་གི་འདུག་ཅིག་བཏང་ཡོད་རེད། ད་འགྱུར་ལྡོག་འདི་ཚོའི་གི་ཁྲོད་ལ་ཡ་ང་རང་ཚོ་བོད་དོན་གྱི་འཐབ་རྩོད་གནད་དོན་འདི་ཅིག་ག་པར་ལ་སླེབས་ཀྱི་རེད། དེ་དང་མཉམ་དུ་ལ་ཡ་ད་ལན་ཅིག་གི་ཧོང་ཀོང་གི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་འཆར་ཟེར་ཡ་འདི་གཏན་འབེབས་བྱས་པ་འདི་ལ་ཡ་རྒྱ་ནག་གིས་ད་ཅིག་དུས་རྒྱུན་ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་འདི་ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཅིག་ཟེར་ཡ་ཆགས་པ་རེད་ཟེར་བྱས་བྱས་ད་ཨ་རི་རེད། ད་ག་ནང་བཞིན་གྱི་ད་མང་གཙོ་གི་རང་དབང་ཅན་རྒྱལ་ཁབ་མང་པོ་གིས་འདུག་ཅིག་གསུངས་གནང་གི་འདུག་དེ་འདྲའི་ཅིག་གི་གནས་སྟངས་ཐོག་ལ་ཡ་ད་ང་ཚོའི་གི་བོད་པའི་གི་གནད་དོན་འདི་ག་འདྲའི་འདྲ་བོ་ཅིག་ཆགས་ཀྱི་རེད། འདི་ད་ཆབ་སྲིད་འགྱུར་ལྡོག་འདི་ཚོའི་ནང་ལོགས་ལ་ཡ་ང་ཚོའི་བོད་པའི་གནད་དོན་འདི་ག་པར་འདྲ་བོ་ཞིག་སླེབས་ཀྱི་ཡོད་རེད། ལའོ། ད་ལྟ་དེ་དྲི་བ་དེ་གི་ཐོག་ལ་ཕལ་ཆེར་དོན་ཚན་གསུམ་ཁག་བགོས་ཏེ་འགྲེལ་བཤད་ཅིག་རྒྱག་དགོས་བསམ་གྱི་འདུག་ད་དོན་ཚན་དང་པོ་དེ། ཏོག་དབྱིབས་ཀྱི་ནད་དུག་དེ་གིས་ཨ་མི་རི་ཀ་གཅིག་པ་མ་རེད། རྒྱ་ནག་རང་ནས་ཏོག་དབྱིབས་ཀྱི་ནད་དུག་དེ་མཆེད་པ་དང་། འབྱུང་ཁུངས་མཆེད་པ་དེ་ཡང་མཆེད་ལུགས་མཆེད་སྟངས་ག་འདྲ་ཅིག་ཡིན་པ། ད་ལྟ་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ཞིབ་འཇུག་ཡག་པོ་བྱེད་བཅུག་གི་ཡོད་མ་རེད། མང་ཚོགས་ལ་མགོ་སྐོར་གཏོང་གི་ཡོད་རེད། འཛམ་བུ་གླིང་ལ་ཆོག་ཤེས་བྱེད་ཀྱི་ཡོད་རེད། དེའི་རྐྱེན་གྱིས་ཨ་ནི་འཛམ་བུ་གླིང་ཡོངས་རྫོགས་ལ་ད་ལྟ་མི་ས་ཡ་7་ལྷག་ཅིག་ལ་ནད་ཡམས་དེ་ཕོག་ཚར་བ་དང་། མི་54་ལྷག་ཤི་ཚར་རེད། དེ་འདྲ་ལོ་རྒྱུས་ཐོག་ལ་བྱུང་མ་མྱོང་བ་གི་གྱོང་གུད་ཆེན་པོ་དེ་ཨ་ནི་རྒྱ་ནག་གཞུང་གིས་ད་ལྟ་གི་བྱེད་ལུགས་བྱེད་སྟངས་དེ་གིས་བྱས་པ་ཡིན་ཙང་། ཨ་མི་རི་ཀ་ཙམ་མ་ཚད་འཛམ་གླིང་ཡོངས་ཀྱིས་རྒྱ་ནག་དང་མཉམ་དུ་ལ་ད་དཔེ་དེ་སྔོན་མ་ད་ལྟ་བར་དུ་རྒྱ་ནག་གིས་འཛམ་གླིང་གི་དཔལ་འབྱོར་འཕེལ་རྒྱས་དང་དམངས་གཙོ་ཡར་རྒྱས་ཀྱི་ཁོར་ཡུག་དེ་བེད་སྤྱོད་བཟོས་ཏེ་རྒྱ་མི་ཁོ་རང་ཚོ་ཁེ་བཟང་ཟ་སྟེ་ལོ་30་ལྷག་གི་དཔལ་འབྱོར་ཡར་རྒྱས་འགྲོ་ཡག་གི་ལམ་ཁ་དེ་འགག་འགྲོ་ཡག་དང་། འཛམ་གླིང་གི་ཅིག་དཔལ་འབྱོར་གྱི་ལྟེ་གནས་རྒྱ་ནག་མཉམ་དུ་ཁ་བྲལ་ཏེ་ཕྱི་སོ་སོ་ཤི་མ་ལུང་པ་ལ་ཕར་ལོག་ཡག་གི་གནས་སྟངས་དེ། དེ་ག་ནང་བཞིན་གྱི་དེ་གི་རྐྱེན་གྱིས་གྱོང་གུད་དེ་གུན་གསབ་དགོས་ཡག་གི་ཨ་ནི་ཁྲིམས་གཏུག་ཟེར་ན་འདྲ། ཞུ་གཏུག་ག་ནས་ཡོང་ན་ཡོང་ཡག་གི་གནས་སྟངས་དེ་ད་ལྟ་གསལ་པོ་ཞེ་པོ་ཆགས་ཏེ་ཡོང་པ་ཡིན་དུས། ནད་ཡམས་དེ་གི་རྐྱེན་གྱིས་རྒྱ་ནག་དེ་གྲོགས་མེད་ཁེར་རྐྱང་དུ་ལྷག་བསྡད་པ་དེ་ཧ་ཅང་གསལ་པོ་ཅིག་ཆགས་དགོས་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་དེ་ཚོ་ལ་རྩ་བ་ཉིད་ནས་ངོས་ལེན་མེད་པ། དེ་རིང་ཡིན་པ་ཡིན་ན་ཡང་ཏོག་དབྱིབས་ནད་དུག་སྐོར་གྱི་རྒྱབ་ཤ་དཀར་པོ་གི་སྙན་ཐོ་བཏོན་ཏེ་དཔེ་དེ་འཛམ་བུ་གླིང་གི་ཁོ་ལ་གྲོགས་པོ་མང་བ་འགྲོ་གི་ཡོད་པ་དང་། འགན་ཞེ་པོ་ཁུར་བ་ལ་ད་ལྟ་སྐྱག་རྫུན་ཐོག་ལ་སྐྱག་རྫུན་བཤད། དེ་ག་ནང་བཞིན་གྱི་མགོ་སྐོར་ཐོག་ལ་མགོ་སྐོར་གཏོང་དགོས་ཡོང་དུས་ཁོ་རང་གི་ཅིག་ག་རེ་ཟེར་རོ། བདེན་པའི་ཆ་ཟེར་ན་འཛམ་བུ་གླིང་ཡོངས་རྫོགས་ཀྱི་དཔེ་དེ་ཡིད་ཆེས་མེད་པ་ལྷག་པ་ཡིན་དུས། ཁ་སང་ཨ་མི་རི་ཀ་གི་ཏོག་དབྱིབས་ནད་དུག་དང་འབྲེལ་བའི་ཐོག་ལ་ཨ་ནི་རྒྱལ་སྤྱི་གི་ཨ་ནི་འཕྲོད་བསྟེན་ལས་ཁང་ནང་ལ་འབའ་ཐོན་ཡག་དང་རོགས་དངུལ་ཚང་མ་བཅད་ཡག་དང་དེ་ཚོ་ཁ་ཙམ་མིན་པ་གི་ཤུགས་ཆེན་པོ་གི་ལག་བསྟར་བྱེད་ཡག་པ་དེ་དང་པོ་དེ་གསལ་པོ་ཞེ་པོ་ཆགས་ཀྱི་འདུག་ད་གཉིས་པ་དེ་དེ་རིང་གི་ཚོགས་ཆེན་དེ་གཉིས་ཀྱི་ཐོག་ལ་འཛམ་གླིང་ཡོངས་སུ་རྫོགས་པ་ཧང་སང་ག་དེ་ཧོང་ཀོང་གི་བདེ་འཇགས་དང་འབྲེལ་བའི་ཁྲིམས་འཆར་བཟོ་བཅོས་ཀྱི་གྲོས་ཆོད་གཏན་འབེབས་བཟོ་བ་དེར་ཆགས་བསྡད་ཡོད་རེད། ཧོང་ཀོང་ཟེར་ཡ་དེ་སྔོན་མ་97་ལོ་ལ་རྩིས་ལེན་པའི་སྐབས་སུ་ལ་ལོ་50་འགྱུར་བ་གཏང་གི་མེད་པ་ཡིན་དང་། ཧོང་ཀོང་གི་གཞི་རྩ་གི་ཁྲིམས་ལུགས་དེ་གི་སྲུང་སྐྱོབ་འོག་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཐོག་ནས་ཧོང་ཀོང་ལ་དཔེ་དེ་ཚད་མཐོ་བའི་གི་རང་སྐྱོང་གི་གནས་བབ་ཅིག་ཆགས་བསྡད་ཡོད་རེད། དེ་ཡོད་པ་ཡིན་ཙང་འཛམ་བུ་གླིང་གི་གསར་འགོད་པ་གི་ལྟེ་གནས་མང་ཆེ་བ་ཧོང་ཀོང་ནང་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་དཔལ་འབྱོར་གྱི་ལྟེ་གནས་རྟེན་མཛོད་མང་ཆེ་བ་ཧོང་ཀོང་ནང་བཙུགས་བཞག་ཡོད་རེད། དངུལ་ཁང་གི་ལྟེ་གནས་མང་ཆེ་བ་ཧོང་ཀོང་ནང་བཙུགས་བཞག་ཡོད་རེད། ཨ་མི་རི་ཀ་ཡིན་པ་ཡིན་ན་ཡང་ཧོང་ཀོང་གི་རང་དབང་སྤྲད་ཡོད་པ་ཙམ་གྱིས་ཧོང་ཀོང་ལ་དམིགས་བསལ་གྱི་དཔལ་འབྱོར་གྱི་གཟེངས་བསྟོད་ཀྱི་ཐོབ་ཐང་དེ་སྤྲད་དེ། རྒྱ་ནག་གཞུང་གིས་ཕྱི་གི་མ་དངུལ་ཡར་འདྲེན་ཡག་ཡིན་ནའི་འདྲ། ཅ་ལག་རྒྱ་ནག་ལ་བཙོང་མ་ཆོག་ཅ་ལག་ཉོ་ཡག་ཡོངས་རྫོགས་ལྟེ་གནས་འདྲ་པོ་དེ་ཧོང་ཀོང་དེ་ཆགས་ཏེ་འཛམ་བུ་གླིང་ལ་དངུལ་ལུགས་ཀྱི་ལྟེ་གནས་ཆེ་ཤོས་གསུམ་དེ་ནིའུ་ཡོག་ཨ་མི་རི་ཀ་གི། དེ་ག་ནང་བཞིན་གྱི་དབྱིན་ལན་གྱི་ལོན་ཏོན། དེ་ནས་རྒྱ་ནག་གི་ཧོང་ཀོང་དེ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་རྒྱ་ནག་གི་སྡིག་པ་སྨད་འཚོང་གི་ག་རེ་ཆགས་དགོས་ཟེར་ན། ལུང་པ་གཅིག་གི་དཔལ་འབྱོར་དེ་ཚོ་མཐོ་འགྲོ་ན་ཁོ་ཚོ་གང་ཡང་བརྩི་གི་ཡོད་མ་རེད། གང་ལ་ཟེར་ན་མི་མང་གི་བདེ་སྡུག་ཟེར་ན་འདྲ། མི་མང་གི་འཚོ་གནས་ལབ་ན་འདྲ། དེ་ལ་རྩ་བ་ཉིད་ནས་ཁོ་རང་ཚོ་བསམ་གཏོང་གི་མ་རེད། ཁོ་རང་ཚོ་ལ་དགོས་ཡ་དེ་ན་ནིང་ཕྱི་ཟླ་6་པ་ནས་ད་ལྟ་བར་དུ་དེ་ཧོང་ཀོང་གི་མི་མང་ཚོ་གི་ཨ་ནི་སོ་སོ་གི་རང་དབང་དུ་རྩོད་ལེན་གྱི་ངོ་རྒོལ་དེ་ཧ་ལམ་ལོ་གཅིག་ཙམ་གྱི་རྩོད་ཡ་དེ་གི་ནང་ལ་ག་རེ་མཐོང་དགོས་ཟེར་ན། རྒྱ་ནག་དམར་ཤོག་གིས་ཧོང་ཀོང་དུ་སྟངས་འཛིན་བྱེད་མ་ཐུབ་པ་དེ་ཆབ་སྲིད་ཀྱི་ཟིང་ཆ་གི་ལྟེ་གནས་ཅིག་ལ་མཐོང་ཡོང་གི་ཡིན་དུས། གལ་སྲིད་དེ་འདྲ་ཅིག་ལ་འཇུག་པ་ཡིན་ན། རྒྱ་ནག་གུང་ཁྲན་དམར་ཤོག་དེ་ཞེ་པོ་ཅིག་གི་མཁྲེགས་པོ་ཡིན་པ་དང་དབང་ཐང་ཆེན་པོ་ཡིན་པ་གི་དེ་ངོ་མ་ངོ་གདོང་དེ་ཁྱོན་ནས་ཡོང་ཡོང་དུས། ཁོང་ཚོ་དེ་ག་ཡོངས་རྫོགས་བློས་བཏང་སྟེ་ཧོང་ཀོང་ནང་ལ་འཛམ་གླིང་གི་ཅིག་ངོ་རྒོལ་བྱ་ཡ་ལ་མ་བལྟ་བ། དེ་ག་ནང་བཞིན་གྱི་ཞབས་སྐུལ་ཞུ་ཡ་ལ་མ་བལྟ། མི་མང་གི་མངོན་འདོད་ལ་མ་ལྟོས་པར་སྡིག་པ་མིག་བཙུམ་བྱས་ཏེ་ཁྲིམས་དེ་ཚོ་གཏན་འབེབས་བཟོ་ཡག་གི་ཐག་བཅད་དེ་བྱས་ཡོང་དུས། སྔོན་མ་ཁས་ལེན་བྱས་པའི་གི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡག་གི་སྲིད་ཇུས་དེ་ཟེར་ན་འདྲ། ཆབ་སྲིད་དེ་ཡོངས་སུ་རྦད་དེ་ད་རྦད་དེ་རྩ་བརླག་ཏུ་འགྲོ། དེ་ཡིན་དུས་དེ་འདྲ་གི་གནས་བབ་ཅིག་གི་འོག་ལ་དེ་རང་དབང་དམངས་གཙོ་གི་ལོ་མ་མང་ཆེ་གི་རྒྱ་ནག་གི་ད་ལྟ་ག་རེ་ཟེར་རོ། ད་ལྟ་གི་རྒྱལ་སྤྱི་གི་རྒྱ་ནག་ཐོག་ལ་འཛིན་པའི་སྲིད་ཇུས་དེ་དཔལ་འབྱོར་ནང་ལ་མཉམ་དུ་ཁྲིད་པ། མི་མང་ལ་འཚོ་བ་དང་ཤེས་ཡོན་གྱི་ཡར་རྒྱས་འགྲོ་བ་ཡིན་ན། རང་བཞིན་གྱིས་རྒྱ་ནག་དང་དམངས་གཙོ་ངོ་བོ་ལ་འགྲོ་ཡག་གི་རེ་བ་བཅངས་བསྡད་ཡ་དེ་སྟོང་པ་ཡིན་པ་དང་སྲིད་ཇུས་ནོར་འཁྲུལ་ཡིན་པ་གི་ངོས་ལེན་བྱེད་མཁན་དེ་ཤུགས་ཆེ་རུ་ཆགས་ཀྱི་ཡོད་རེད། དེ་འདྲ་གྱི་གནས་སྟངས་ཀྱི་འོག་ལ་ཨ་མི་རི་ཀ་གིས་དེ་ནས་རྒྱ་ནག་གཉིས་བར་ལ་ཚོང་དོན་གྱི་དམག་ཡིན་པ་ཡིན་ན་ལ་མུ་མཐུད་དུ་ཤུགས་དུ་རྒྱག་ཡ་དང་། ཧོང་ཀོང་གི་དེ་གནས་སྤོ་དེ་ཚང་མ་ཁས་ལེན་མེད་པ་བཟོ་ཡ་ཡོངས་རྫོགས་ག་ལེར་ལག་བསྟར་བྱེད་ཀྱི་ཡིན་པ་མ་ཚད་ལ། ཡུ་རོབ་ཡིན་པ་ཡིན་ན་ལ་དེ་ག་ནང་བཞིན་གྱི་དབྱིན་ལན་ཡིན་པ་ཡིན་ན་ལ། ཧོང་ཀོང་གི་མི་དཔལ་འབྱོར་ཡོད་མཁན་དང་མི་གི་མང་ཆེ་བ་དེ་སོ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 ་གི་ལུང་པ་ཁག་ནས་འགྲོ་བཞག་ཡག་གི་གནས་སྟངས་ཆགས་ཡོང་དུས། ཧོང་ཀོང་དེ་ཕལ་ཆེར་ཚར་ཚར་བ་འདྲ་པོ་ཅིག་རེད། ཧོང་ཀོང་ཚར་འགྲོ་བ་ཡིན་ན། ད་རྒྱ་ནག་སྤྱི་ཡོངས་ཀྱི་དེ་མི་མང་གི་རེ་བ་དེ་མེད་པ་ཆགས་འགྲོ་ཡོད་པ་ཡིན་ཏེ། རྒྱ་ནག་ཁོ་རང་ཆབ་སྲིད་ཀྱི་སྐུ་དབང་དེ་གང་ལ་གང་འཚམ་ཅིག་གི་ག་རེ་ཟེར་ར་མཁྲེགས་བཟུང་བྱེད་ཐུབ་ཀྱི་རེད་ཀྱང་། ཡིན་ན་ཡང་འཛམ་བུ་གླིང་གི་གནས་སྟངས་དེ་འདྲ་ཡི་སྐོར་ལ་རྒྱ་ནག་གི་དཔལ་འབྱོར་ཁྱོན་ཡོངས་ལ་ག་རེ་ཟེར་ར་དོ་ཕོག་ཆེན་པོ་ཅིག་འགྲོ་ཡ་དེ་གསལ་པོ་ཞེ་པོ་རེད། ད་དེ་འདྲ་ཅིག་གནས་སྟངས་ཀྱི་འོག་ལ། རྒྱ་ནག་དེ་འཛམ་གླིང་ཁྱོན་ཡོངས་དང་དགྲ་དེ་འདྲ་ཅིག་ཆགས། ཨ་ནི་དེ་ཧོང་ཀོང་སྐོར་ལ་ཁས་ལེན་བྱས། འཛམ་གླིང་གི་མིག་གིས་བལྟས་བསྡད་ས་གནས་སྟངས་དེ་འདྲ་ཅིག་འོག་ལ་ང་ཚོ་བོད་ཀྱི་གནས་སྟངས་དེ་ག་འདྲ་ཅིག་ཆགས་རེད་བརྗོད་ཡོང་དུས། ད་གཅིག་པ་གཅིག་རྐྱང་རེད། བོད་ཀྱི་གནས་སྟངས་ཀྱི་སྐོར་ལ་51ལོ་ལ་ཁས་ལེན་ཡག་ཐག་ཆོད་བྱས་ཏེ། ང་ཚོ་གྲོས་མཐུན་དོན་ཚན་17ནང་ལ་གང་ལ་གང་འཚམ་ང་ཚོ་བོད་སྲུང་སྐྱོབ་བྱེད་ཐུབ་ཡག་དང་སོ་སོ་སོ་གི་ཁེ་ཕན་སྲུང་སྐྱོབ་བྱེད་ཐུབ་ཡག་གི་ནང་དོན་ཡོངས་རྫོགས་ཡོད་རེད་ཀྱང་། ཡིན་ཡང་ཁོ་ཚོ་ཡོངས་སུ་དོར་ཏེ་མཐའ་མ་ང་ཚོ་བོད་ཡོངས་རྫོགས་ད་ལྟ་གནས་སྟངས་དེ་འདྲ་ཅིག་བཟོས་པ་རེད། དེ་དང་དེ་གི་ལོ་རྒྱུས་ཀྱི་སྐབས་སུ་འཛམ་གླིང་གི་དོ་སྣང་བྱེད་ས་དེང་སང་ཧོང་ཀོང་ལ་ནང་བཞིན་གྱི་གསར་འགོད་ལྷན་ཚོགས་ཡོད་མ་རེད། འཛམ་གླིང་གིས་བལྟས་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་སྔོན་མ་ཤེས་བསྡད་ཡ་དེ་ཚོ་འཛམ་གླིང་གི་རྒྱལ་སྤྱི་གི་ཐོག་ལ་ཡིད་ཆེས་བྱེད་མཁན་ཡོད་རེད། ཡིད་ཆེས་མི་བྱེད་མཁན་ཡོད་རེད། ཡིན་ན་ཡང་ད་ལྟ་ཧོང་ཀོང་དུས་རབས་21ནས་སླེབས་ཚར་དུས་རྒྱ་མི་གི་བྱེད་སྟངས་དེ་འདྲ་གི་ཐོག་ལ། བོད་དོན་གྱི་བོད་མི་གི་ཐོག་ལ་དཀའ་ངལ་མྱངས་པ་དང་། ཁོ་རང་ཚོ་གི་དཔེ་དེ་ཁ་དན་ཚིག་ལ་མ་གནས་པའི་གི་སྡིག་པ་མིག་བཙུམ་གྱི་བྱེད་ལུགས་བྱེད་སྟངས་དེ་ངོ་ཤེས་པ་མང་པོ་འགྲོ་གི་ཡོད་རེད། དེ་བ་ནང་བཞིན་གྱི་ང་ཚོ་བོད་པ་གི་ང་རང་ཚོ་གི་འཐབ་རྩོད་བྱེད་བསྡད་ཡ་དེ། དེ་གི་ཐོག་ལ་རྒྱ་མི་གི་ཁས་ལེན་དེ་བྱེད་གི་མ་རེད་ཀྱང་། ཡིན་ན་ཁག་མི་འདུག་བསམ་བསམ་གྱི་རྒྱབ་སྐྱོར་བྱེད་མཁན་དང་མང་པོ་ཆགས་ཡོད་རེད། དེ་ཡིན་དུས་ཨ་མི་རི་ཀ་ཡིན་ན་ཧོང་ཀོང་གཅིག་པུ་མ་རེད། ཧོང་ཀོང་གི་ཐོག་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཁྲིམས་ལུགས་བཟོས་རེད། བོད་དོན་དང་འབྲེལ་བའི་ཐོག་ལ་ཡིན་པ་ཡིན་ན་ཕན་ཚུན་ག་རེ་ཟེར་དགོས་རེད། དེ་རང་དབང་གི་འགྲོ་སྐྱོད་ཀྱི་ཁྲིམས་ལུགས་ཡིན་ན་འདྲ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་ང་ཚོ་ཁྲིམས་ལུགས་གསར་པ་གི་སྣོན་པ་ཡིན་ན། ཤིན་ཅང་གི་ཐོག་ལ་ཡིན་པ་ཡིན་ན། ཐའེ་ཝན་ཐོག་ལ་ཡིན་པ་ཡིན་ན། གནས་སྟངས་མང་པོ་ཅིག་ཆགས་ཡོང་དུས། ཨ་ནི་རྒྱ་ནག་གཡས་གཡོན་གྱི་ལུང་པ་ཚང་མ་རྒྱ་ནག་དེ་ལ་ཅིག་འཇིགས་སྣང་གི་འོག་ལ་ཁོ་རང་ལ་བཟོ་དགོས་པ་ཅིག་འཛམ་གླིང་གི་རང་དབང་དམངས་གཙོ་རྒྱལ་ཁབ་ཚང་མ་རྒྱ་མི་མཉམ་དུ་ཁ་གཏད་བཅག་དེ་འདྲ་གི་ཁ་གཏད་བཅག་ཡ་གི་ཅིག་གྲུ་གཟིངས་ཀྱི་རྦ་རླབས་ཆེན་པོ་དེ་ཡི་ནང་ལ་ང་ཚོ་བོད་དོན་དེ་ཡང་ག་དུས་ཡིན་ན་ཡང་མ་ཡལ་བ་མཉམ་དུ་འགྲོ་ཐུབ་ཐུབ་ཡ་ཅིག་ལ། མཉམ་དུ་ཨ་མི་རི་ཀ་ལ་གཅིག་པ་གི་ཧོང་ཀོང་དེ་གྲོས་ཆོད་བཞག་སྟེ་ང་ཚོ་ལ་ཁྲིམས་ཀྱི་གྲོས་ཆོད་བཞག་ཆོག་འགྲོ་བསྡད་ཡོད་པ་ཡིན་དུས། ང་ཚོ་བོད་པ་གི་དངོས་གནས་མི་རབས་ལ་བཤད་པ་ནི་མི་ལོ་60ཙམ་ཅིག་གི་ཨ་ནི་ང་ཚོ་གི་འབད་བརྩོན་བྱེད་བསྡད་པ་དང་། ད་ལྟ་རྒྱལ་སྤྱི་གི་ཐོག་ལ་མུ་མཐུད་དེ་གནས་བསྡད་ཡོད་པ་དེ་ང་ཚོ་ཁོ་སོ་སོ་ལ་བལྟས་པ་ཡིན་ན་ང་ཚོ་གི་གཟི་བརྗིད་ཅིག་རེད་དྲན་གྱི་འདུག་ལགས་སོ། ད་འབའ་བ་སྐལ་བཟང་རྒྱལ་མཚན་ལགས། ང་མཐའ་མ་དེ་འདི་བཀའ་འདྲི་ཞུ་གི་ཡིན། ད་ལྟ་ཉེ་ཆར་ཕྱི་ཟླ་6པའི་གི་ཚེས་4ཉིན་མོ་དེ་ལ་ཡ། ད་ལྟ་རྒྱ་ནག་གི་ཅིག་གི་འབྱོར་ལྡན་གྱི་ད་ལྟ་ཁོ་རང་གི་མིང་ལ་ཡ་ཀོ་ཝུན་ཀུས་ཞེས་བྱས་ཟེར་གྱི་འདུག་ཁོ་རང་གིས་ཅིག་བསྒྲགས་གཏམ་ཞིག་སྤེལ་འདུག་བསྒྲགས་གཏམ་འདི་ད་རྒྱ་ནག་རྒྱལ་ཕྲན་མཉམ་འབྲེལ་རྒྱལ་ཁབ་འཛུགས་རྒྱུ་ཟེར་ཡ་གི་བསྒྲགས་གཏམ་ཅིག་འདུག་སེ་སྤེལ་གནང་འདུག་བསྒྲགས་གཏམ་འདི་ལ་ཡ་ད་ལྟ་ཅིག་གི་རྒྱ་ནག་གི་ད་རྒྱལ་སྤྱིའི་ཐོག་ལ་ཡ་སྙན་གྲགས་ཡོད་མཁན་གྱི་ལུས་རྩལ་བ་ཧའོ་ཧའེ་ཏུང་ཟེར་ཁོ་རང་གི་བཟའ་ཚང་གཉིས་ཀྱིས་འདི་ནང་ལོགས་ལ་ཡ་མཉམ་ཞུགས་བྱས་འདུག་ ཡིན་པ་ཡིན་ནའི་བསྒྲགས་གཏམ་འདི་གིས་ང་རང་ཚོ་གི་ད་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་དམིགས་བསལ་ད་ལས་འགུལ་བ་རེད། ད་ག་ནང་བཞིན་གྱི་ད་ཅིག་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་ཅིག་དང་ད་ཡུ་གུར་བ་མང་པོ་ཅིག་གིས་འདི་ལ་ཡང་ངོ་རྒོལ་དང་དེ་འདྲའི་གི་ལས་འགུལ་མང་པོ་ཞིག་སྤེལ་ཡོང་གི་འདུག་གང་ལྟར་ད་ངེད་ཀྱི་དྲི་བ་ཞུ་ཡ་འདི་ལ་ཡ་བསྒྲགས་གཏམ་འདི་གིས་ཅིག་ག་རེ་མཚོན་གྱི་ཡོད་རེད། འདིའི་ནང་ལོགས་ནས་ང་རང་ཚོ་བོད་པ་ཡིན་པའི་ཆ་ནས་བོད་པའི་ངོས་ནས་ཅིག་མཁྱེན་དགོས་ཡ་གི་གནད་དོན་ག་རེ་ཆགས་ཀྱི་ཡོད་རེད། འདིའི་ཐོག་ལ་ཡ་མཐའ་མ་ཅིག་གསུང་རོགས་གནང་ཞུ་གི་ཡིན། ལའོ། ད་ལྟ་འདི་ཀོ་ཝུན་ཀུའེ་ཟེར་མཁན་དེ་རྒྱ་ནག་གི་འབྱོར་ལྡན་ཚོང་པ་ཅིག་ཆགས་བསྡད་ཡོད་རེད། ང་ཚོ་བོད་པ་མཉམ་དུ་ལ་གང་ལ་གང་འཚམ་གྱི་སྔོན་མ་ཁོ་རང་རྒྱ་ནག་དབུས་གཞུང་དང་འབྲེལ་བ་ཡོད་པའི་སྐབས་སུ་ལ་གང་ལ་གང་འཚམ་གྱི་འབྲེལ་བ་ཆགས་པ་མཁན་གྱི་མི་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཕྱིས་སུ་ཁོ་རང་གི་འབྲེལ་བ་ཡོད་ས་གི་མི་དེ་ཚོ་ཨ་ནི་རྒྱ་ནག་ནང་ལ་ད་དེ་འཛིན་བཟུང་བྱས་ཚར་བའི་རྗེས་ལ་ཁོ་རང་རྒྱ་ནག་ནས་ཕར་ལོག་མ་ཐུབ་པར་ཨ་མི་རི་ཀ་ནང་ལྷག་བསྡད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། གཅིག་དེ། གཉིས་པ་དེ་དེ་རིང་གི་རྒྱ་ནག་རྒྱལ་ཕྲན་མཉམ་འབྲེལ་གྱི་རྒྱལ་ཁབ་ཚོགས་ཡག་གི་བསྒྲགས་གཏམ་ཟེར་ཡག་དེ་སྤྱིར་བཏང་རྒྱལ་ཕྲན་མཉམ་འབྲེལ་ཟེར་ཡག་གི་བཟོ་ལུགས་བཟོ་སྟངས་དེ་གི་སྐོར་ལ་89་ལོ་ནས་ད་ལྟ་གི་བར་དུ་དམངས་གཙོ་དོན་གཉེར་ཅན་དང་དམིགས་བསལ་མཁས་དབང་མང་པོ་གིས་མ་འོངས་པ་གི་རྒྱ་ནག་རང་དབང་དམངས་གཙོ་ལ་འགྲོ་བ་ཡིན་ན། ཨ་མི་རི་ཀ་གི་མངའ་སྡེ་ཁག་ལ་རང་དབང་གི་ཐོབ་ཐང་ཚད་མཐོན་པོ་ཡོད་པ་ལ་ཡང་། མཉམ་འབྲེལ་གྱི་རྒྱལ་ཁབ་ཀྱི་དཀྱིལ་ལ་མཉམ་དུ་གནས་ཡག་གི་དེ་གི་ལམ་ཁ་འགྲོ་དགོས་ཡག་དེ་ཡག་ཤོས་ཡིན་པ་ལ་དེ་གི་གཞུང་ལུགས་བརྩམས་མཁན་དང་ཐག་ནས་དེ་གི་མ་འོངས་ཀྱི་ཁྲིམས་འཆར་ཡང་བཟོ་ཚར་མཁན་གྱི་གནས་སྟངས་དེ་ཆགས་བསྡད་ཡོད་རེད་མ་གཏོགས་ཀོ་ཝུན་ཀུའེ་གིས་གསར་པ་བཟོ་ཡག་དེ་འདྲ་གང་ཡང་མ་རེད། ཀོ་ཝུན་ཀུའེ་ཁོ་རང་ལ་དེ་འདྲ་བཟོ་ཡག་གི་སློབ་སྦྱོང་གི་གནས་ཚད་དང་དེ་ག་ནང་བཞིན་མི་གི་གཤིས་ཀ་གི་གནས་ཚད་དེ་ཚོ་གང་ཡོད་མ་རེད། དཔེར་ན་སྔོན་མ་99་ལོ་ལ་མ་འོངས་རྒྱ་ནག་རང་དབང་དམངས་གཙོ་ཅན་དུ་ཆགས་ཡག་གི་ཁྲིམས་འཆར་དེ་བཟོས་པའི་སྐབས་སུ་ལ་ང་ཚོ་བོད་པ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་དེ་ལོ་25་གི་ཚད་བཀག་ཅིག་གི་ཐོག་ལ་གལ་སྲིད་ལོ་25་གི་ནང་ལ་ཨ་ནི་དེའི་སྐབས་སུ་གི་རྒྱ་ནག་རྒྱལ་ཕྲན་མཉམ་འབྲེལ་གྱི་རང་དབང་དམངས་གཙོ་གི་གཞུང་ཅིག་ལ་འོ་དེ་བསྡད་ཚར་བའི་རྗེས་ལ་ཨ་ནི་བོད་མི་ཡོངས་རྫོགས་ལ་དེ་མང་མོས་འོས་བསྡུ་གི་ཁྲིམས་ལུགས་ཀྱི་ཐོག་ལ་ཨ་ནི་གལ་སྲིད་མི་མང་བ་གིས་རྒྱ་ནག་མཉམ་དུ་ཁ་བྲལ་གྱི་ཡིན་ལབ་ན་བྲལ་ཆོག་པ་དང་། གལ་སྲིད་མི་མང་བ་གིས་རྒྱ་ནག་མཉམ་དུ་བསྡད་ཀྱི་ཡིན་ན་བསྡད་ཆོག་ཟེར་ཡག་གི་དེ་བརྒྱུད་ནས་ཁྲིམས་འཆར་མ་འོངས་ཁྲིམས་འཆར་དེ་འདྲ་ཡང་བཟོ་ཚར་ཡག་གི་གནས་སྟངས་ཅིག་རེད། ད་ལྟ་གནས་སྟངས་འདི་འདྲ་ཅིག་གི་འོག་ལ་ཀོ་ཝུན་ཀུའེ་ཁོ་རང་ཚོའི་གནས་སྟངས་དེ་ཡོང་དགོས་ཡག་གི་རྒྱུ་མཚན་དེ་ཅིག་ཞུས་པ་ཡིན་ན་ཀོ་ཝུན་ཀུའེ་ད་ཨ་མི་རི་ཀ་ལ་ད་འདི་བསྡད་དེ་ཕལ་ཆེར་2016་ཙམ་ནས་ཁོ་རང་གི་རྒྱ་ནག་ནང་གི་གནས་ཚུལ་དེ་ཚོ་ཕྱི་ལོགས་ཕར་ཅིག་ཐེར་འདོན་བྱེད་ཡག་གི་དེ་ལས་འགུལ་འདྲ་འདྲ་ཅིག་སྤེལ་ཏེ། ཨ་ནི་ཁོ་རང་གང་ཡིན་ཟེར་ན་ཧོ་དེ་འབྱོར་ལྡན་ཆེན་པོ་ཅིག་ཡིན་པ་བྱས། དཔུང་པ་ཆེན་པོ་ཅིག་ཡོད་པ་བྱས། སློབ་སྦྱོང་ཞེ་དྲག་མེད་པ་བྱས། རྒྱ་ནག་གི་ནང་བསྡད་དེ་སྐབས་སུ་ལ་དབང་ཡོད་རྐྱང་རྐྱང་གི་ཅིག་དཔོན་པོ་ཆེན་པོ་དང་དཔེ་དེ་པུ་ལི་སི་དང་ཉེན་རྟོག་དང་གསང་བ་ལས་ཁང་དང་ད་དབུ་ཁྲིད་ཆེན་པོ་རྐྱང་རྐྱང་དང་འབྲེལ་བ་བྱས་ཏེ་ཁོ་རང་དཔོན་པོ་ག་རེ་ཟེར་རོ་ཚོང་དཔོན་དཔེ་དེ་ཆེན་པོ་ཆགས་འགྲོ་མཁན་ཡིན་དུས་མི་ལ་དཔེ་དེ་གུས་ཞབས་དང་དེ་རྩ་བ་ཉིད་ནས་མེད་པ་ཡིན་དུས་ཁོ་རང་ག་ཡ་ཟེར་ན། ཕྱི་ལ་སླེབས་ཚར་དུས་ད་ལྟའི་བར་དུ་ལོ་30་ལྷག་གི་རང་དབང་དམངས་གཙོ་རྩོད་བསྡད་མཁན་གྱི་དཔེ་དེ་རྒྱ་ནག་གི་མཁས་དབང་དང་མང་པོ་ཚང་མ་མཉམ་དུ་དགྲ་ཆགས་བསྡད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཀྱང་ཁོ་རང་ཉེ་ལམ་དེ་འདྲ་བཙུགས་ཡག་དེ་དྲུག་པའི་གཞི་དེ་རྒྱ་ནག་གནམ་བདེ་སྒོ་མོ་ཆེ་གི་ཐང་ཆེན་ཐོག་ལ་དེ་ནས་རྒྱ་ནག་ཏུ་དྲག་གནོན་བྱས་ཏེ་ལོ་31་འཁོར་ཡག་གི་དེ་མཉམ་དུ་ལ་ལྟ་ས་ཆེ་ཤོས་དེ་ག་རེ་ཆགས་དགོས་ཞུས་པ་ཡིན་ན་རྒྱ་ནག་གི་ལུས་རྩལ་གྲགས་ཅན་པ་ཧོ་ཧའེ་ཏུང་ཟེར་ཡ་དེ་སྔོན་མ་99་གྲངས་ནས་ད་ང་ཚོ་གི་མི་རབས་དེ་གི་ཧ་མ་གོ་མཁན་ཅིག་ཡོད་མ་རེད། ད་རྒྱ་ནག་གི་རྐང་རྩེད་སྤོ་ལོ་ནང་གི་རུ་དཔོན་བྱས་ཏེ་ད་རྒྱ་ནག་རྐང་རྩེད་སྤོ་ལོ་དེ་ཞེ་དྲག་གི་མ་རེད་ཀྱང་ཡིན་ན་རྒྱ་ནག་ཁོ་རང་ཚོ་ནང་ལ་ནི་དཔའ་བོ་བརྩིས་ཏེ་ནས་ག་རེ་ཟེར་དགོས་རེད། དེ་ཨེ་ཤེ་ཡ་ནང་ལ་ཨང་གཉིས་པ་རག་མྱོང་མཁན་དང་དེ་ནས་ཨོ་ལིམ་ཕིག་ནང་ལ་འགྲོ་མྱོང་མཁན་གྱི་མི་ཅིག་ཆགས་བསྡད་ཡོད་རེད། སྐད་གྲགས་ཆེན་པོ་རེད་ཁོང་། ཁོ་སྐད་གྲགས་ཆེན་པོ་ཡིན་མ་ཚད་ཁོ་རང་གི་སྐུ་ཟླ་དེ་ཞབས་བྲོ་སྤོ་ལོ་འཛམ་གླིང་གི་རྒྱལ་སྤྱིའི་ཨང་དང་པོ་རག་བསྡད་མཁན་རེད། བར་ལམ་ཅིག་ནས་ཁོང་གཉིས་ཀྱིས་2015་16་ཙམ་ནས་འདི་གང་ལ་གང་འཚམ་གྱི་རྒྱ་ནག་གི་བྱེད་ལུགས་བྱེད་སྟངས་ལ་སྐྱོན་བརྗོད་དེ་བྱས་འོ་དེ་ཁོ་གཉིས་ལ་རྒྱབ་ལོགས་ལ་དཔེ་དེ་མི་ས་ཡ་བདུན་བརྒྱད་དགུ་གི་དེ་འདྲ་ཡོད་ཡོད་པ་རེད། ད་ཁ་སང་ཁོ་རང་གཉིས་དེ་ཀོ་ཝུན་ཀུའེ་གི་རྒྱལ་ཕྲན་མཉམ་འབྲེལ་གྱི་བསྒྲགས་གཏམ་སྤེལ་ཡ་དེ་ལ་མཉམ་དུ་ཞུགས་ཡ་དེ་ག་རེ་མཚོན་དགོས་ཟེར་ན་རྒྱ་ནག་ནང་ལ་མི་མང་གིས་ད་ལྟ་ལྟ་བསྡད་ས་གི་ལུས་རྩལ་ནང་ལ་སྐད་གྲགས་ཆེན་པོ། གཞས་བཏང་མཁན་ནང་ལ་སྐད་གྲགས་ཆེན་པོ། དེ་གློག་བརྙན་འཁྲབ་མཁན་ནང་ལ་སྐད་གྲགས་ཆེན་པོ་དེ་ཚོ་ནང་ལ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཡོད་རེད་ཁོང་ཚོ། དེ་ཚོའི་གྲས་དེ་གི་རྒྱ་ནག་ལ་དཔེ་དེ་ངོ་ལོག་དང་མཐའ་གཅིག་ཏུ་རྒྱ་ནག་གུང་ཁྲན་དཔེ་དེ་མགོ་རྟིང་སློག་དགོས་ཡ་དང་དེ་འདྲ་གི་བསྒྲགས་གཏམ་ཅིག་སྤེལ་འོང་དུས། དེ་གི་ཤུགས་རྐྱེན་དེ་གི་མ་འོངས་པ་ལ་གཅིག་ནི་ཁོ་ཚོ་ཚོང་པ་རྙིང་པ་ནི་མེད་ཚོང་པ་དེ་འདྲ་དེ་ག་ནང་བཞིན་གི་ལུས་རྩལ་པ་དེ་ནི་གློག་བརྙན་འཁྲབ་མཁན་མང་པོ་ཅིག་ལ་ཤུགས་རྐྱེན་ཐེབས་ཏེ་ཨ་ནི་རྒྱ་ནག་གི་ད་ལྟ་གནས་སྟངས་དེ་ལ་ངོ་རྒོལ་བྱེད་མཁན་དེ་དཔེ་དེ་ཤུགས་ཆེ་རུ་འགྲོ་ཡ་དེ་གི་གནས་སྟངས་དེ་འདྲ་ཅིག་ཡིན་པ་ཡིན་དུས་ཁ་སང་བསྒྲགས་གཏམ་སྤེལ་ཡ་དེ་གི་དོན་སྙིང་དེ་གང་ལ་གང་འཚམ་གྱི་ཆེན་པོ་ཆགས་བསྡད་ཡོད། དེ་ག་ནང་བཞིན་གི་ད་ལྟ་སི་ཏི་ཕེན་པའོ་ལུང་ཟེར་མཁན་དེ་འདྲ་ཡིན་ན་སྔོན་མ་ཌོ་ནལ་ཊམ་ཕུ་གི་ད་ཕོ་བྲང་དཀར་པོ་གི་ནང་ལ་ད་དེ་ཇུས་སྟོན་པ་འདྲ་པོ་ངོ་བོ་ཆགས་བསྡད་ཡོད་ར། ཁོ་ག་དུས་ཡིན་ན་དེང་སང་མཉམ་དུ་འགྲོ་དེ་དེ་ཡིན་དུས་དབྱིན་ཇི་དང་རྒྱ་ཡིག་ཐོག་ལ་ཡིག་ཆ་དེ་ཡག་པོ་བཟོ་འདུག་ ཡིག་ཆ་དེ་བཟོ་བའི་སྐབས་སུ་ལ་ཡིག་ཆ་དེ་གི་བསྒྲགས་གཏམ་དེ་ཡི་དོན་ཚན་5་པའི་གི་ནང་ལ། ང་ཚོ་གཞུང་གི་ལས་བྱེད་ངོ་བོ་ལ་བལྟས་པ་ཡིན་ན་ཞེ་པོ་ཞེ་པོ་དེ་གས་སྡུག་ཅག་མ་རེད། ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། ཧོང་ཀོང་དང་མ་ཀའོ་བོད་ལ་ཨ་ནི་ང་ཚོ་རྒྱལ་ཕྲན་མཉམ་འབྲེལ་གྱི་མངའ་སྡེ་གི་དམིགས་བསལ་ཐོབ་ཐང་ཡོད་པའི་གི་ཁྲིམས་ལུགས་བཟོས་ཏེ་ཐོབ་ཐང་དེ་ལ་དམིགས་བསལ་གྱི་བཟོ་ཡ་ཡིན་པ་དང་། ཧོང་ཀོང་ནང་ལ་དེ་ནས་ཧོང་ཀོང་དེ་ནས་ཐེ་ཝན་དེ་ད་ལྟ་རྒྱ་ནག་འོག་ལ་མེད་པ་ཡིན་དུས་མ་འོངས་པ་ལ་འོས་ཤོག་བླུགས་ཏེ་ཡོང་མ་ཡོང་ཐག་གཅོད་བྱེད་ཀྱི་དེ་འདྲ་བྲིས་ཤག་ཡིན་ན་དེ་འདྲ་བྲིས་ཡོང་དུས་ནི་ང་ཚོ་བོད་པ་ཁ་ཅིག་གིས་ད་གང་ཡིན་ཟེར་ན་ང་ཚོ་བོད་དེ་མ་འོངས་པ་ལ་ལམ་ཁ་ག་རེ་ཡིན་ཆོག་པ་ང་ཚོ་བོད་རང་གི་ཐག་བཅད་མ་རེད། ཀོ་ཝན་གི་ཁྱེད་རང་ལོ་དམིགས་བསལ་ཇུས་གཏོགས་ཡོད་མ་ལབ་དེ་ཁོ་རང་གི་གཤིས་ཀ་དེ་གི་དེ་ཉིད་ལ་ཁོ་གི་དྲ་རྒྱ་ཅིག་བཟོས་ཏེ་བོད་པ་ཚོ་ལ་ཅིག་བཤད་བཞག་དེ་དཔེ་དེ་ཁྱོད་ཚོ་ཕྱོགས་སྤང་སྤང་གོ་ཁྱོད་ཚོ་ག་རེ་ཡིན། ཁྱེད་ཚོ་ཤིན་ཅང་དང་ད་ཡུ་གུར་དང་བོད་པ་ཁྱོད་ཚོ་ནང་བཞིན་གྱི་ཡོད་དེ་ཐལ་དྲགས་པ་ཡོད་པ་ཡིན་ཏེ་བོད་ནང་དང་ཤིན་ཅང་ནང་གི་གུང་ཁྲན་ཏང་གི་སྡུག་པོ་གཏོང་གི་བསད་དགོས་གང་ཡིན་ཟེར་ན། བོད་ནང་ལ་གུང་ཁྲན་ཏང་གིས་བོད་མི་ལ་སྡུག་པོ་བྱས་པ་དེ། གུང་ཁྲན་ཏང་ཁོ་རང་གིས་བོད་མི་ང་ཚོ་ཟ་ཡག་ཆེད་དུ་བྱེད་དགོས་ཡོད་མ་གཏོགས་ང་ཚོ་ཕྱི་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་གི་གནད་དོན་གྱི་རྐྱེན་གྱིས་དེ་མ་རེད་བ། དེ་དེང་སང་བཤད་སྟངས་ཁ་ཤས་ཡོད་རེད། ང་ཚོ་བོད་པ་ནང་ཁུལ་ནས་བཤད་མཁན་ཡོད་རེད། ང་ཚོ་ཕྱི་ལ་ཡོད་མཁན་གྱི་བོད་མི་ཡོངས་རྫོགས་ཀྱིས་ལས་ཀ་གང་བྱས་པ་ང་ཚོ་དཀའ་ལས་གང་བརྒྱབ་པ་ཡོངས་རྫོགས་དེ་བོད་ནང་གི་བོད་མི་ཚོ་གིས་ང་ཚོ་གི་ཆོས་དང་རིག་གཞུང་སྐད་ཡིག་ཡོངས་རྫོགས་སྲུང་སྐྱོབ་བྱེད་ཡ་ཁོ་གིས་བསྐྲུན་ཐུབ་པ་ནས་ཉིན་གཅིག་ལ་བོད་ནང་གི་བོད་མི་གི་གནས་ཚུལ་དེ་སེལ་ཚར་བའི་རྗེས་ལ་ང་ཚོ་བཙན་བྱོལ་གྱི་གཞུང་གི་སྤྱི་ཚོགས་ཡོངས་རྫོགས་དེ་སྒོ་རྒྱག་ཡ་ཡིན་པ་དེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དགོངས་དོན་རེད། ང་ཚོ་བོད་ཕྱི་ནང་གཉིས་བར་ལ་མི་ཚོའི་གི་འཐབ་རྩོད་དང་མི་ཚོའི་གི་ཕན་ཚུན་ལ་ཅིག་དབང་ཆ་འཕྲོད་རེས་གང་ཡང་ཡོད་མ་རེད། ཡིན་ན་ཀོ་ཝན་གྱིས་ཁོ་རང་གི་བཤད་སྟངས་དེ་ཁོ་རང་ལ་དམངས་གཙོ་གི་སྤུས་ཚད་དང་མི་གི་སློབ་སྦྱོང་མེད་པ་ཡིན་དུས། ཁྱོད་ཚོ་གྲས་དེ་མ་འོངས་པ་ལ་ང་ཚོ་ཁྱོད་ཚོ་གྲས་ཡ་ང་ཚོ་མ་འོངས་པ་གཙང་མ་བཟོ་དགོས་ཡ་གྲས་ཡིན་ཟེར། གུང་ཁྲན་ཏང་མ་ཚད་ཁྱོད་ཚོ་རྩ་མེད་བཟོ་དགོས་ཡ་ལབ་དུས། ཀོ་ཝན་གྱི་ལྟ་བུ་གི་མི་དེ་འདྲ་ཅིག་མ་འོངས་པ་རྒྱ་ནག་གི་ཅིག་དམངས་གཙོ་གཞུང་འགོ་ཁྲིད་ཆགས་པ་ཡིན་ན་ང་ཚོ་གྲངས་ཉུང་མི་རིགས་ལ་ད་ལྟ་ལ་སྡུག་པ་བྱུང་ཡ་མ་གཏོགས་ཡག་བྱུང་ཡ་མིན་པ་དེ་གསལ་པོ་ཡིན་པ་གི་གང་ཡིན་ཟེར་ན་སྐད་ཆ་བཤད་སྟངས་ཀྱི་ཚིག་རྩུབ་པོ་བེད་སྤྱོད་བཟོ་སྟངས་འོ་དེ་འདྲ་ཡིན་དུས་གནས་སྟངས་དེ་འདྲ་ལ་བལྟས་པ་ཡིན་ན། ཁོ་གིས་བར་ལམ་གཅིག་ནས་གནས་ཚུལ་སྟོན་ཡག་གི་ནང་ལ་བཤད་ལུགས་བཤད་སྟངས་ཐ་ན་ཁ་ཚ་ཁོ་ཚིག་དེ་ག་རེ་བེད་སྤྱོད་བཟོ་བཟོ་ཞུས་པ་ཡིན་ན། ཁྱོད་ཚོ་དེ་ག་རེ་ཡིན་ཟེར། ཁྱོད་ཚོ་སྐད་ཆ་དེ་ཚོ་སོ་སོ་རང་མགོ་མ་ཐོན། ད་ཁོ་ཚིག་སྡུག་པོ་བཤད་ཟེར། ཐ་ན་ཁོ་ག་རེ་ལབ་སོང་གསུངས་པ་ནི་ཁྱོད་ཚོ་ཏཱ་ལའི་བླ་མ་ལ་ང་ལ་སྐད་ཆ་དེ་འདྲ་བཤད་ཕོད་གི་མ་རེད་ཟེར། ཁྱོད་ཚོ་ཡིད་མ་ཆེས་ན་གྲི་ཁ་རྒྱུག་དང་ནི་བཤད་གི་འདུག་དེ་འདྲ་གི་འབོ་ཤོག་ཅེས་ཏཱ་ལའི་བླ་མ་རྒྱལ་བ་རིན་པོ་ཆེ་ཁོ་ལ་བཤད་དེ་ཁོ་ལ་ག་རེ་ཡིན་ཟེར་གི་རེད། དེ་འདྲ་ཡིན་དུས་ཨ་ནི་བོད་མི་ཚོ་ད་དུང་ག་རེ་ཟེར་དགོས་རེད། དེ་འདྲ་རླུང་དེ་བས་ཆེ་བ་ལངས་ཡག་དང་མི་དེ་ཚོ་ལ་རེ་བ་བཅངས། ལྷག་པར་དུ་རྒྱ་མི་ཁ་ཤས་ད་ང་ཚོ་བོད་ཀྱི་གནད་དོན་དེ་རྒྱ་མི་ཚོ་གི་ཤེས་རྟོགས་དང་རྒྱ་མི་ཚོ་མཉམ་དུ་གྲུབ་འབྲས་བཟོ་སྟེ་ཨ་ནི་བོད་དེ་བས་མང་པོ་ཅིག་གིས་ང་ཚོ་གི་ཅིག་གནད་དོན་དེ་ཧ་གོ་དང་རྒྱབ་སྐྱོར་གྱི་རེ་བ་ཅིག་ལ་བཅངས་ཏེ་ང་ཚོ་རྒྱ་མི་ཚོ་ལ་དམིགས་བསལ་གྱི་གོ་སྐབས་འདྲ་མང་པོ་སྤྲད་བསྡད་དེ་གང་ལ་གང་འཚམ་གྱིས་ཁོ་ཚོ་ཅ་ལག་ཡང་ཆེན་མོ་འགྲོ་གི་འདུག་དེ་འདྲ་གི་ཚོར་བ་ཅིག་ཡིན་པ་ཡིན་དུས། ལས་ཀ་ཡག་པོ་ཅིག་ལས་ཀ་ཡག་པོ་ཅིག་ག་རེ་ཟེར་རྒྱལ་ཕྲན་མཉམ་འབྲེལ་བཙུགས་ཡག་གི་བསྒྲགས་གཏམ་སྤེལ་ཡག་ལས་དོན་ཡག་པོ་ཅིག་ཡིན་པ་དེ་མི་དེ་གི་མི་སྤྱོད་དང་ཕྱེད་ཀ་དེའི་རྐྱེན་གྱིས་ཚང་མ་འཕྲོ་བརླག་བཏང་ཡག་གི་ངོ་བོ་དེ་འདྲ་ཆགས་འགྲོ་གི་འདུག་ལགས་སོ། ཨ་ནི་འབའ་བ་སྐལ་བཟང་རྒྱལ་མཚན་ལགས། ད་རིང་ང་ཚོའི་གི་ལས་རིམ་འདི་ནང་ལ་ཡ་ཕེབས་པ་དེ་ལ་ཡ་ཐུགས་རྗེ་གནང་ཞེས་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་ད་རིང་གི་ང་ཚོའི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཉེ་ལམ་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་ཡ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དང་ད་ག་ནང་བཞིན་གྱི་རྒྱལ་ཡོངས་མི་དམངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་འདི་དང་འབྲེལ་བའི་སྐོར་དང་ད་ག་ནང་བཞིན་གྱི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཅིག་ཉེ་ཆར་གསར་འགོད་ལྷན་ཚོགས་ཤིག་སྤེལ་བའི་ནང་ལོགས་ལ་ཡ་རྒྱ་ནག་གི་ད་ཏོག་དབྱིབས་གཉན་རིམས་དང་ཧོང་ཀོང་གི་གནད་དོན་ཐོག་ལ་ཡ་ཅིག་གི་བྱ་སྤྱོད་འདི་ལ་ཡ་སྐྱོན་བརྗོད་ཞུ་ཡ་དང་ད་ག་ནང་བཞིན་གྱི་ཕྱི་ཟླ་6་པའི་གི་ཚེས་4་ཉིན་མོ་འདི་ལ་ཡ་རྒྱ་ནག་གི་འབྱོར་ལྡན་ཀོ་ཝུན་ཀུའེ་གིས་ཅིག་གི་རྒྱ་ནག་རྒྱལ་ཕྲན་མཉམ་འབྲེལ་རྒྱལ་ཁབ་དབུ་བརྙེས་པ་དབུ་བཙུགས་པའི་གི་དེ་འདྲའི་གི་བསྒྲགས་གཏམ་ཅིག་སྤེལ་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ང་རང་ཚོའི་བོད་དོན་གྱི་གནད་དོན་འདི་ཅིག་འབྲེལ་བ་ག་འདྲ་ཆགས་ཀྱི་མེད་འདི་ཚོའི་ཐོག་ལ་ཡ། ཨོ་སི་ཀྲི་ལི་ཡ་གི་སྐུ་ཚབ་དོན་གཅོད་ཁང་ནང་ལོགས་ལ་ཡ་རྒྱ་རིགས་འབྲེལ་མཐུད་པ་སྤྱི་ཟུར་འབའ་བ་སྐལ་བཟང་རྒྱལ་མཚན་ལགས་མཉམ་དུ་ལ་ཡ་འདུག་བྱས་བྱས་བཅར་འདྲི་ཞུས་པ་ཡིན། འབའ་བ་སྐལ་བཟང་རྒྱལ་མཚན་ལགས་སླར་ཡང་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།